ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐུགས་རྗེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བསོད་ནམས་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད། བསྟན་བཅོས་མངོན་པ། ཀུན་ལས་བཏུས་པ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ལྟ་སྐབས་སུ་བབ་པ། ད། མཚན་ཉིད་ཀུན་ལས་བཏུས་པའི་དེ་ནས་སྐབས་ན་ཡིན་པ་དང་། མཚན་ཉིད་ཀུན་ལས་བཏུས་པ་དེ་ལ་དོན་རྣམ་པ་12་ཙམ་ཅིག་ཡོད་པའི་ནང་ནས་དེ་ནས་ད་ལྟ་དགུ་པ་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་དེ་ནས་རབ་དབྱེ་བཤད་པའི་སྐབས་རེད་བ། ད་རབ་དབྱེ་བཤད་པ་དེ་ལ་ཡང་དེ་ནས་ཁ་སང་གོང་དུ་རྒྱས་པའི་རབ་དབྱེ་དེ་ལ་60་ཐམ་པ་འོ་ད་བཤད་པ་རེད། ད་རྒྱས་པའི་རབ་དབྱེ་60་ཐམ་པ་ཁ་སང་གོང་ན་མེད་པ་ཟེར་ཡ་ད་དེའི་རབ་དབྱེ་གི་བར་དུ་ཞུས་ཟིན་པ་རེད། ད་འདི་ནས་མར་དེ་ནས་བསྡུས་པའི་རབ་དབྱེ་13་བཤད་པ་ཟེར་ཡ་དེ་རེད། ད་ཚུར་མདོར་བསྡུ་བ་ཡིན་ན་ཡང་རབ་ཏུ་དབྱེ་བ་དེ་ནི་13་ཙམ་ཅིག་གསུངས་ཡོང་གི་ཡོད་རེད། ད་དེ་རེད། ད་བསྡུས་པའི་རབ་དབྱེ་13་དེ་ལ། དེ་ནས་ད་ལྟ་འདི་ད། མཚན་ཉིད་གསུམ་གྱི་ནང་ལ་ད་ཕུང་ཁམས་སྐྱེ་མཆེད་བསྡུ་ཚུལ་བཤད་ཡ་གཅིག། དེ་ནས་དེ་ནང་བཞིན་དུ། ཀུན་བརྟགས་ལ་སོགས་པ་ཟེར་བ་དང་མཚན་ཉིད་གསུམ་ཟེར་དུས་ཀུན་བརྟགས་ལ་སོགས་པ་རེད། ཀུན་བརྟགས་ལ་སོགས་པ་གསུམ་དུ་དབྱེ་བ་གཅིག་དང་། དེ་ནས་མཚན་ཉིད་ལ་སོགས་པ་བཞིར་དབྱེ་བ་གཅིག་དང་། ཕྱི་ལྟས་དང་ནང་ལྟས་ལ་སོགས་པ་དྲུག་ཏུ་དབྱེ་བ། ད་ཕར་ཚུར་ཁྱོན་བསྡོམས་ཀྱིས་དེ་ནས་13་ཙམ་ཅིག་ཡོད་པ། ད་དེ་ནང་ནས་ད་ནི་དང་པོ་ཀུན་བརྟགས་ལ་སོགས་པ་གསུམ་དུ་དབྱེ་བ་ཟེར་ཡ་དེ་རེད། ད་ཀུན་བརྟགས་ལ་སོགས་པ་གསུམ་དུ་དབྱེ་བ་དེ་ལ་ཡང་དེ་ནི་མདོར་བསྟན་པ་དང་། དེ་ནི་རྒྱས་བཤད་རྣམ་པ་གཉིས་ཡོད་པའི་ནང་ད་དང་པོ་དེ་ནི་མདོར་བསྟན་པ་དེ་ཡིན་པ་རེད། འོ་དེ་ལ། ཡང་མདོར་བསྡུ་ན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ཀྱི་རབ་ཏུ་དབྱེ་བ་ནི་རྣམ་པ་གསུམ་སྟེ། ད་ཡང་ཕུང་ཁམས་སྐྱེ་མཆེད་དེ་ལ། དེ་ནས་ཚུར་མདོར་བསྡུ་ན། དེ་ནས་དབྱེ་སྒོ་མི་འདྲ་བ་དང་ཡང་རྣམ་པ་གསུམ་དེ་འདྲ་ཅིག་དབྱེ་རྒྱུ་ཡོད་རེད་ཞེས་པ་དེ་རེད། དེ་ཡང་གང་འདྲ་བྱས་ནས་དབྱེ་དགོས་རེད་ཟེར་ན། ཀུན་བརྟགས་པའི་མཚན་ཉིད་ཀྱིས་རབ་ཏུ་དབྱེ་བ་དང་། རྣམ་པར་བརྟགས་པའི་མཚན་ཉིད་ཀྱིས་རབ་ཏུ་དབྱེ་བ་དང་། ཆོས་ཉིད་ཀྱི་མཚན་ཉིད་ཀྱིས་རབ་ཏུ་དབྱེ་བ། ད་དེ་ཀུན་བརྟགས་པ་ཟེར་དུས་ཀུན་བརྟགས་ཁོ་རང་ཐད་ཀར་དུ་བསྟན་པ་ཟེར། རྣམ་པར་བརྟགས་པ་ཟེར་དུས་གཞན་དབང་ཟེར་གྱི་ཡོད་རེད། ཆོས་ཉིད་ཟེར་དུས་ཡོངས་གྲུབ་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་མདོར་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་དུ་དབྱེ་རྒྱུ་ཡོད་ཞེས་པ་རེད། ད་དེའི་ཀུན་བརྟགས་དང་གཞན་དབང་ཡོངས་གྲུབ་གསུམ་དུ་དབྱེ་རྒྱུ་ཡོད་ཟེར་ནས་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་དེ་དང་དེ་ད་ཕུང་པོ་ལ་ཡིན་ན་ཡང་ཀུན་བརྟགས་ཀྱི་ཕུང་པོ། རྣམ་བརྟགས་ཀྱི་ཕུང་པོ། ཆོས་ཉིད་ཀྱི་ཕུང་པོ། དེ་བཞིན་དུ་སྐྱེ་མཆེད་ལ་ཡང་ཀུན་བརྟགས་ཀྱི་སྐྱེ་མཆེད། དེ་ནས་རྣམ་བརྟགས་ཀྱི་སྐྱེ་མཆེད། ཆོས་ཉིད་ཀྱི་སྐྱེ་མཆེད་ཟེར་ཡ། དེ་བཞིན་དུ་ཁམས་ལ་ཡང་དེ་ནས་ཀུན་བརྟགས་ཀྱི་ཁམས། རྣམ་བརྟགས་ཀྱི་ཁམས། ཆོས་ཉིད་ཀྱི་ཁམས་ཟེར་ན་ད་དེ་འདྲའི་སྡེ་ཚན་གསུམ་རེ་གསུམ་རེ་དབྱེ་རྒྱུ་ཡོད་དེ་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ཕུང་པོ་ཁམས་དང་སྐྱེ་མཆེད་ག་རེ་ཡིན་ན་ཡང་ང་རང་ཚོ་སོ་སོ་སྐྱེ་བོ་བློ་རྟོག་པས་ཕར་སྒྲོ་བཏགས་བཞག་པ་ཙམ་གྱི་ཆ་གང་ཡིན་པ་དེ་ནི་ཀུན་བརྟགས་ཀྱི་ད་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་དགོས་རེད། དེ་འདྲ་བོ་དེ་ནས་དེ་དང་དེ་ཀུན་བརྟགས་གཞན་དབང་ཡོངས་གྲུབ་ལ་སོགས་པ་དེ་ཚོ་ཐམས་ཅད་དེ། དེ་ནས་ད་རྣམ་པའི་གི་ཆ་ཅིག་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས། དེ་ཚོ་འདྲ་ཅིག་ཡིན་ན་དེ་ནི་སེམས་ཙམ་རྣམ་བདེན་པའི་ལུགས་ཡིན་ཆད་ལ་རྣམ་པ་དེ་ཡང་སེམས་ཉིད་ཡིན་གསུངས་ཡོང་གི་ཡོད་རེད་ད། དེ་ཙམ་བྱས་ཡོང་དུས་ཙང་ནས་དེ་ནི་རྣམ་བརྟགས་ཀྱི་ད་ཕུང་པོ་ཁམས་དང་སྐྱེ་མཆེད་གསུངས་གི་ཡོད་རེད། དེ་ནི་ཆོས་ཉིད་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ཡོང་དུས་ཙང་ནས་ཀུན་བརྟགས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཕར་སྟོང་སོང་བའི་གི་སྟོང་ཉིད་གང་ཡིན་པ་དེ་ལ་དེ་ནི་དེ་དང་དེ་ཀུན་བརྟགས་ཆོས་ཉིད་ཀྱི་དེ་ནི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ན་འོ་ད་དེ་འདྲ་བྱས་ནས་བཤད་དགོས་རེད། ད་སྤྱིར་བཏང་དེ་ཙམ་མ་ཟད་པའི་དཔེར་ན་བུམ་པ་ལྟ་བུ་གཅིག་ལ་ཡང་དེ་ནི་ཀུན་བརྟགས་ཀྱི་བུམ་པ་དང་རྣམ་བརྟགས་ཀྱི་བུམ་པ་དང་ཆོས་ཉིད་ཀྱི་བུམ་པ་ཟེར་ན་གསུམ་བཤད་དགོས་རེད། དཔེར་ན་ཀུན་བརྟགས་ཀྱི་བུམ་པ་ཟེར་དུས་ཙང་ནས་ང་ཚོས་ཕར་སྒྲོ་བཏགས་བཞག་པའི་བུམ་པའི་གི་ཆ་དེ་འདྲ་དང་། དེ་ནི་རྣམ་བརྟགས་ཀྱི་བུམ་པ་ཟེར་དུས་ཙང་ནས་དེ་འདྲ་བོ་སྒྲོ་འདོགས་བྱེད་ཀྱི་ཤེས་པ་གཞན་དབང་དེ་དང་། དེ་ནས་དེ་དང་འདི་ཆོས་ཉིད་ཀྱི་བུམ་པ་ཟེར་ཡོང་དུས་ཙང་ནས། དེ་ནས་ཀུན་བརྟགས་གཟུང་འཛིན་གཉིས་ཀྱིས་བསྡུས་པའི་བུམ་པའི་ཕར་སྟོང་སོང་བའི་སྟོང་ཆ་གང་ཡིན་པ་དེ་ལ་དེ་ནི་ཆོས་ཉིད་ཀྱི་བུམ་པ་ཟེར་ནས་གསུངས་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱས་ནས། སྤྱིར་བཏང་ཆོས་ཐམས་ཅད་ལ་དེ་ནི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དུ་དབྱེ་རྒྱུ་ཡོད་རེད། ད་དེ་ནང་དེ་ནི་ཕུང་ཁམས་སྐྱེ་མཆེད་གསུམ་ལ་སྦྱར་སོང་བ་རེད། འོ་ཡ་དེ་ཡིན་དུས་རབ་ཏུ་དབྱེ་བའོ། ད་དེ་མདོར་བསྟན་བྱས། ད་གཉིས་པ་རྒྱས་བཤད་རེད། ད་འདིའི་རྒྱས་བཤད་གསུངས་ཡོང་དུས་ཙང་ནས་གཙོ་ཆེ་ཤོས་དེ་ག་རེ་ཟེར་ན། འདི་མཚན་ཉིད་གསུམ་དུ་བསྟན་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། གང་ཟག་གི་བདག་མེད་དབང་དུ་བྱས་ན་དེ་ནི་མཚན་ཉིད་རྣམ་པ་གསུམ་དེ་བཤད་ཡོང་གི་ཡོད་རེད་ཟེར་ཡ་དེ་གསུངས་རེད། ད་དེ་ག་འདྲ་རེད་འདུག་ཟེར་ན། དེ་ལ་ཀུན་བརྟགས་པའི་མཚན་ཉིད་ཀྱི་རབ་ཏུ་དབྱེ་བ་གང་ཞེ་ན། ད་ཀུན་བརྟགས་ཀྱི་མཚན་ཉིད་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རབ་དབྱེ་དེ་ག་འདྲ་ཅིག་རེད་ཟེར་ན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ལ། དེ་ནས་བདག་ཅེའམ། ད་དེ་ནས་ ངར་འཛིན་ལྷན་སྐྱེས་དེ་འདྲའི་གི་དེ་ནས་ཅིག་གང་ཡང་མ་གྲུབ་པ་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་ལ་དེ་ནས་ང་ཟེར་ནས་འཛིན་བསྡད་པ་ཡིན་དུས་བདག་ཅེའམ། ཡང་ན་དེ་ནས་དེ་དང་འདི་ད། ཕུང་པོ་ཁམས་དང་སྐྱེ་མཆེད་དེ་འདྲའི་གདགས་གཞིར་བྱས་ནས། དེ་ལ་དེ་ནས་ཅིག་སེམས་ཅན་སེམས་དང་ལྡན་པའི་གི་བདག་ཉིད་ཅན་གྱི་གང་ཟག་དེ་ཚོ་ལ་དེ་ནས་སེམས་ཅན་ཟེར་ནས་མིང་བཏགས་བཞག་པ་སེམས་ཅན་དང་། དེ་བཞིན་དུ་དེ་ནས་དེ་དང་འདི་ད་སྲོག་དང་ཟེར་གྱི་རེད། རིས་མཐུན་དེ་ནས་གནས་པར་བྱེད་པའི་སྒོ་ནས་དེ་ནས་སྲོག་ཟེར་ཡ་འདྲ་དང་། དེ་བཞིན་དུ་དེ་ནས་སྲིད་པ་ཁམས་གསུམ་འཁོར་བ་ལ་ཉིང་མཚམས་སྦྱོར་བར་བྱེད་པ་ཡིན་དུས་ཙང་ནས་སྐྱེ་བ་པོ་ཟེར་ཡ་འདྲ་དང་། དེ་བཞིན་དུ་དེ་ནས་ཟས་ལ་སོགས་པ་དག་གི་ཡ་གསོ་བྱ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནས་གསོ་བ་དང་། དེ་བཞིན་དུ་དེ་ནས་དེ་དང་འདི་ད་གང་ཟག་ཟེར་ཡ་དེ་སྤྱིར་བཏང་དེ་ནས་དེ་དང་འདི། ནམ་རྒྱུན་སྒྲ་བཤད་འདྲ་བོ་ཅིག་ཡིན་ན། རྒྱུད་ཉོན་མོངས་པས་གང་ཞིང་སྲིད་པ་ཁམས་གསུམ་འཁོར་བའི་དེ་ནི་གཡང་ས་ནས་མར་ཟག་སོང་བ་ལྟ་བུ་དེ་འདྲ་ལ་གང་ཟག་ཟེར་ནས་འགྲེལ་བཤད་དེ་འདྲ་གནང་ཡོང་གི་འདུག་བ། འོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་གང་ཟག་དང་། དེ་ནས་དེ་བཞིན་དུ་ཤེད་ལས་སྐྱེས་པ་དང་ཟེར་དུས་ཤེད་ཟེར་ཡ་འདི་གཙོ་བོ་ཡིད་ལ་གོ་དགོས་ཏེ། ཡིད་ལས་སྐྱེས་པ་ད་ང་ཚོ་ཅིག་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས། ལས་ནི་སེམས་པ་དང་དེ་བྱེད། ད་གཙོ་བོ་དེ་ནས་ཅིག་ཡིད་ཀྱི་ལས་གང་ཡིན་པ་དེ་གིས་དེ་ད་ལྟ་འདི་ལུས་ངག་གི་ལས་ཀུན་ནས་བསླངས་ནས་སྲིད་པ་ཁམས་གསུམ་འཁོར་བའི་ནང་མར་སྐྱེ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ཡིད་ལས་སྐྱེས་པ་ཡིན་ཙང་ཤེད་ལས་སྐྱེས་པ་དང་། འོ་ཡ། དེ་ནས་དེ་བཞིན་དུ་ཤེད་བུ། ཤེད་བུ་ཟེར་དུས་ཙང་ནས། དེ་ནས་ད་ཡིད་དེ་འདྲའི་གི་ངའོ་སྙམ་དུ་འཛིན་ནས་དེ་ནས་བསྲུང་བྱ་ཉིད་དུ་གྱུར་སོང་བ་ལྟ་བུ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནས་ཤེད་བུ་ཟེར་ནས་མིང་བཏགས་པ་རེད་གསུངས། ད་དོན་དུ་མདོར་ན་དེ་ནས་དེ་དང་འདི་སྐྱེ་མཆེད་12་ཙམ་ཅིག་གསུང་གི་ཡོད་པ། ད་འདི་ན་དོན་དག་མང་པོ་ཞེ་དྲག་རང་མི་འདུག་དངོས་གནས་བྱས་ན་12་ཙམ་ཅིག་ཡོད་རེད། དེ་ལ་དེ་ནས་བདག་དང་མིང་གི་རྣམ་གྲངས་སུ་འགྲོ་བ་གི་ད་ཆོས་12་ཟེར་གི་རེད། འོ་དེ་ཡིན་དུས་ཞེས་གང་ཀུན་ཏུ་རྟོག་པ་ད་ང་ཚོ་བློ་རྟོག་པ་གིས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་སྟེང་དུ་དེ་ནས་བདག་དང་སེམས་ཅན་དང་སྲོག་དང་སྐྱེ་བ་པོ་ལ་སོགས་པ་མངོན་པར་ཞེན་སོང་བའི་ཆ་ཅིག་ཡོད་རེད་བ། འོ་ད་དེ་ཚོ་ལ་དེ་ནས་ཀུན་བརྟགས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ནས་བཤད་དགོས་རེད་ཞེས་པ་དེ་གསུངས་པ་རེད། ཀུན་ཏུ་རྟོག་པའོ། ད་དེ་ནས་དེའི་འོག་ཏུ་རྣམ་པར་བརྟགས་པའི་མཚན་ཉིད་ཀྱི་དེ་ནས་རབ་ཏུ་དབྱེ་བ་དེ་ག་འདྲ་ཅིག་རེད་ཟེར་ན། དེ་ནས་ད་གོང་དུ་དེ་ནས་སྒྲོ་ག་རེ་བཏགས་སོང་ཟེར་ན། སེམས་ཅན་དང་སྲོག་དང་སྐྱེ་བ་པོ་དང་གསོ་བ་པོ་ལ་སོགས་པ་སྒྲོ་བཏགས་སོང་ཨ། དེ་ལ་ཀུན་བརྟགས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ནས་བཤད་སོང་ཨ། ད་དེ་འདྲའི་གི་སྒྲོ་འདོགས་སའི་གི་འདོགས་གཞི་ཉིད་དུ་གྱུར་པའི་ཕུང་པོ་ཁམས་དང་སྐྱེ་མཆེད་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཕུང་པོ་ཁམས་དང་སྐྱེ་མཆེད་གང་ཡིན་པ་དེ་ལ་དེ་ནི་ད་ལྟ་འདི་རྣམ་བརྟགས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ནས་བཤད་དགོས་རེད་གསུངས་པ་རེད། གཙོ་བོ་གདགས་གཞི་རེད་གསུངས་རེད། ཕུང་པོ་ཁམས་དང་སྐྱེ་མཆེད་དེ་དག་ཉིད་དོ། དེ་ནས་ཆོས་ཉིད་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་དུས་ཆོས་ཉིད་ཀྱི་མཚན་ཉིད་ཀྱི་རབ་ཏུ་དབྱེ་བ་ག་རེ་རེད་ཟེར་ན། ཕུང་པོ་ཁམས་དང་སྐྱེ་མཆེད་དེ་དག་ཉིད་ལ་དེ་ནས་ཅིག་རིགས་པས་བཙལ་བའི་ཚེ་ན་གནས་ཚུལ་ཡང་དག་པར་ཞུགས་པའི་བློ་གཅིག་གིས་བརྟགས་ཤིང་དཔྱད་ཡོང་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཀྱི་སྟེང་དུ་བདག་ཡང་མ་གྲུབ་པ། སེམས་ཅན་ཡང་མ་གྲུབ་པ། སྲོག་ཡང་མ་གྲུབ་པ། སྐྱེ་བ་པོ་ལ་སོགས་པ་ཡང་མ་གྲུབ་པ། མདོར་ན་གང་ཟག་བདག་གིས་སྟོང་བསྡད་པའི་གི་སྟོང་ཆ་གཅིག་རེད་གོ། འོ་ད་དེ་ལ་དེ་ནས་དེ་དང་དེ་ཆོས་ཉིད་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ནས་བཤད་དགོས་རེད་ཟེར་ཡ་དེ་གསུང་གི་ཡོད་རེད། ཕུང་པོ་ཁམས་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་ལ་བདག་མེད་ཅིང་སེམས་ཅན་མེད་ཅིང་ད་དེ་འདྲ་རེད། སྲོག་མེད་པ། སྐྱེ་བ་པོ་མེད་པ། གསོ་བ་པོ་མེད་པ། གང་ཟག་མེད་པ། ཤེད་ལས་སྐྱེས་པ་མེད་པ། ཤེད་བུ་མེད་ལ། འོ་ད། འོན་ཀྱང་བདག་མེད་པ་ནི་ཡོད་པ་ཉིད་དོ་གསུངས་འདུག་བ། ད་ད་ལྟ་འདིའི་གྲུབ་མཐའ་འདིའི་དབང་དུ་བྱས་ཡོང་དུས་ཙང་ནས་བདག་མེད་པའི་གི་སྟོང་པ་ཉིད་གང་ཡིན་པ་དེ་ཡོད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་སྟོང་ཉིད་མེད་དགག་རང་ག་འགྲོ་རྒྱུ་ཡོད་མ་རེད། སྟོང་ཉིད་མ་ཡིན་དགག་ག་འགྲོ་དགོས་རེད། དགག་བྱ་བཀག་ཤུལ་དུ་ཆོས་གཞན་འཕེན་པ་གསུང་གི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་བདག་མེད་པའི་གི་གནས་ལུགས་གང་ཡིན་པ་དེ་ད་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ལྟ་བུ་དེ་ནི་བདག་མེད་པའི་གི་ཕུང་པོ་གི་རང་བཞིན། བདག་མེད་པའི་གི་སྐྱེ་མཆེད་ཀྱི་རང་བཞིན། བདག་མེད་པའི་གི་ཁམས་ཀྱི་རང་བཞིན་དེ་ལ། དེ་ད་ལྟ་ཆོས་ཉིད་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་གསུངས་པ་ཡིན་པ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། ཨ་ཡ། ད་དེ་ཡིན་དུས་ཙང་ནས། དེའི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དུ་གསུང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། ཁ་སང་ད་གང་ཟག་གི་བདག་མེད་གཏན་ལ་དབབ་པར་བྱ་བའི་ཆེད་དུ་རེད་དེ་ཡོད་རེད་ཟེར་ཡ་དེ་རེད། ད་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་རྣམ་གཞག་དེ་ཚོ་དེ་ཕལ་ཆེར་དེ་ནས་འོག་ནས་སླེབས་ཡོང་གི་ཡོད་ཀྱི་རེད། འོ་དེ་བཞིན། ད་འདི་ནས་མ་ད་ལྟ་འདི་སྡེ་ཚན་གཉིས་པ་དེ་རེད། མཚན་ཉིད་ལ་སོགས་པ་བཞིར་དབྱེ་བ་ཟེར་ཡ་དེ་ཡིན་དགོས་རེད། དེ་བྱེད་དུས་ཙང་ནས་ཁྱེད་རྣམ་པ་ད་ལྟ་འདི་ཕ་གི་ས་བཟང་གི་དེ་ནས་འགྲེལ་བ་མངོན་པ་ཀུན་བཏུས་ཀྱི་འགྲེལ་བ་དེ་གཟིགས་མཁན་ཡིན་ན། ད་ཅི་གོང་དུ་དེ་ནས་ས་བཅད་སྦྱར་ཡོང་དུས་ཙང་ནས། ཀུན་བརྟགས་ལ་སོགས་པ་གསུམ་དུ་དབྱེ་བ་དང་། མཚན་ཉིད་ལ་སོགས་པ་གསུམ་དུ་དབྱེ་བ་དང་། དེ་ནས་ཕྱི་ནང་ལ་སོགས་པ་དྲུག་ཏུ་དབྱེ་བ་ཟེར་ན་དེ་འདྲ་བྱས་ན་ས་བཅད་བརྒྱད་དུ་བ་དེ་ནི་གཉིས་པ་དེ་ཏོག་ཙམ་ནོར་རེད། ཀུན་བརྟགས་ལ་སོགས་པ་གསུམ་དུ་དབྱེ་བ། མཚན་ཉིད་ལ་སོགས་པ་གསུམ་དུ་དབྱེ་བ་ཟེར་གྱི་ཡོད་མ་རེད། མཚན་ཉིད་ལ་སོགས་པ་བཞིར་དབྱེ་བ་ཟེར་དགོས་རེད། ག་རེ་ཟེར་ན་འདི་ནི་མ་མཚན་ཉིད་ལ་སོགས་པ་བཞིར་དབྱེ་ཡོང་གི་རེད། དེ་ཡིན་དུས་ད་ལྟ་འདི་ས་བཟང་གི་འགྲེལ་པ་ཟེར་མཁན་དེ་འདྲ་ཡོད་ན། ད་དེ་ནི་དེའི་ས་བཅད་དེ་ནོར་དུ་འདུག་ད་ཕལ་ཆེར་ཡོད་མདོག་ཁ་པོ་རེད་མི་འདུག་ངས་ལྟ་ན། ས་བཟང་གི་འགྲེལ་པ་ཡོད་མཁན་ཡོད་པས། སུས་ལྟ་གི་ཡོད་པས་པོ་ཏི་གཉིས་འདུག་དེ། ཨ་ཡ། ད་དེ་ཡིན་དུས་གན་ས་བཅད་དེ་ནོར་བ་ཡིན་ན་གལ་ཆེ་བར་མི་འདུག་ཡ་དེ་བྱེད་རོགས། ཨ་ཡ། ད་འདི་ནས་མ་དེ་ནས་རབ་དབྱེ་དེ་ཡིན་དུས་འདི་ན་རྩ་བ་ཁོ་རང་ན་རྣམ་པ་བཞི་སྟེ་གསུངས་ཡིན་འདུག་བ། འོ་དེ་ཡིན་དུས་ས་བཅད་ལ་ཡང་བཞི་སྦྱར་དགོས་རེད། ཡང་རབ་ཏུ་དབྱེ་བ་རྣམ་པ་བཞི་སྟེ། མཚན་ཉིད་ཀྱི་རབ་ཏུ་དབྱེ་བ་དང་། རྣམ་པའི་རབ་ཏུ་དབྱེ་བ་དང་། ལུས་ཀྱི་རབ་ཏུ་དབྱེ་བ་དང་། རྒྱུན་གྱི་རབ་ཏུ་དབྱེ་བའོ། ད་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་ལ་མཚན་ཉིད་ཀྱི་སྒོ་ནས་རབ་ཏུ་དབྱེ་བ། རྣམ་པའི་སྒོ་ནས་རབ་དབྱེ། ལུས་ཀྱི་སྒོ་ནས་རབ་དབྱེ། རྒྱུན་གྱི་སྒོ་ནས་རབ་དབྱེ། ད་དེ་འདྲ་ཡོད་རེད་ཟེར་ཡ། ད་དེ་མདོར་བསྟན་རེད། ད་གཉིས་པ་རྒྱས་བཤད་དེ་ལ་མཚན་ཉིད་ཀྱི་རབ་ཏུ་དབྱེ་བ་དེ་ག་རེ་འདི་ཡོད་རེད་ཟེར་ན། ད་དབྱེ་གཞི་དེ་ཕུང་པོ་ཁམས་དང་སྐྱེ་མཆེད་ཡིན་དགོས་རེད། མཚན་ཉིད་ཀྱི་རབ་ཏུ་དབྱེ་བ་གང་ཞེ་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་སོ་སོ་རང་གི་མཚན་ཉིད་ཀྱི་རབ་ཏུ་དབྱེ་བའོ། ད་ཁ་སང་རབ་དབྱེ་35་བཤད་སོང་། ཁ་སང་གོང་དུ་ག་རེ་ཟེར་ན། གཟུགས་ཀྱི་ཕུང་པོ་མཚན་ཉིད་ནས་རྣམ་པར་ཤེས་པའི་ཕུང་པོ་མཚན་ཉིད་བར་གྱི་མཚན་ཉིད་ལྔ། དེ་ནས་སྐྱེ་མཆེད་བཤད་ཡོང་དུས་ཙང་ནས་མིག་གི་སྐྱེ་མཆེད་ནས། དེ་ནས་ད་ལྟ་འདི། ཡིད་ཀྱི་སྐྱེ་མཆེད་བར་དུ་དྲུག་དེ་ནས་གཟུགས་ཀྱི་སྐྱེ་མཆེད་ནས་ཆོས་ཀྱི་སྐྱེ་མཆེད་བར་དུ་དྲུག 12་བྱས། མཚན་ཉིད་12། སྐྱེ་མཆེད་སྐབས་སུ་མཚན་ཉིད་12། ཕུང་པོའི་སྐབས་སུ་མཚན་ཉིད་ལྔ། ཁམས་ཀྱི་སྐབས་སུ་མཚན་ཉིད་18། ཕར་ཚུར་ཁྱོན་བསྡོམས་ཀྱི་མཚན་ཉིད་35་བཤད་སོང་། ད་དེ་ཚོ་རེད་དེ། གཟུགས་སུ་རུང་བ་ཟེར་ཡ་འདྲ་བོ། ཉམས་སུ་མྱོང་བ་ཟེར་ཡ་འདྲ་བོ། ད་དེ་ཚོ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་སོ་སོ་རང་གི་མཚན་ཉིད་ཀྱི་དེ་ནི་རབ་ཏུ་དབྱེ་བ་གོང་དུ་བཤད་ཟིན་པ། ད་དེ་ཚོ་ཡིན་ན་མཚན་ཉིད་ཀྱི་རབ་དབྱེ་དེ་འདྲ་ཅིག་རེད་གསུངས་པ་རེད། མཚན་ཉིད་ཀྱི་རབ་ཏུ་དབྱེ་བ། ད་དེ་ནས་རྣམ་པའི་རབ་ཏུ་དབྱེ་བ་གང་ཞེ་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་ཀྱི་རྫས་སུ་ཡོད་པ་དང་བཏགས་པའི་ཡོད་པ་དང་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་པར་ཡོད་པ་དང་། ད་དེ་འདྲའི་སྒོ་ནས་ཕར་དབྱེ་བ་ཕྱེ་དགོས་རེད། ད་ལྟ་འདི་རྣམ་པ་མི་འདྲ་བའི་སྒོ་ནས་དབྱེ་བ་ག་འདྲ་བཤད་དགོས་ཟེར་ན། ཕུང་ཁམས་སྐྱེ་མཆེད་དེ་ཚོ་དབྱེ་གཞི་བྱས། དེ་ནས་ཕུང་ཁམས་སྐྱེ་མཆེད་དེ་ཚོ་ལ་རྫས་ཡོད་ཡིན་པ་ག་ཚད་ཡོད་ཟེར་ཡ་འདྲ་བོ། དཔེར་ན་དེ་ནས་མིང་ལ་སོགས་པ་ལ་ལྟོས་མི་དགོས་པར་ལྟོས་མེད་དུ་གྲུབ་པའི་ཆ་ནས་རྫས་སུ་ཡོད་བསྡད་པ་དེ་འདྲའི་གི་ཕུང་ཁམས་སྐྱེ་མཆེད་ག་ཚད་ཡོད་རེད་ཟེར་ཡ་འདྲ་བོ། ཡང་དེ་ནས་བརྡ་སྦྱར་བ་ལ་ལྟོས་པའི་སྒོ་ནས་བཏགས་བཞག་པའི་གི་ཕུང་པོ་ཁམས་དང་སྐྱེ་མཆེད་ག་ཚད་ཡོད་རེད་ཟེར་ཡ་འདྲ་བོ། དེ་ནས་དེ་བཞིན་དུ་ད་ལྟ་འདི་ཐ་སྙད་ཀུན་རྫོབ་ཙམ་དུ་ཡོད་པའི་ཕུང་ཁམས་སྐྱེ་མཆེད་ག་ཚད་ཡོད་རེད་གསུང་ཡ་འདྲ་བོ། དེ་ནས་དཔྱད་ཅིང་བརྟགས་ཤིང་དཔྱད་ན་དོན་དམ་པ་ལ་ཡོད་པའི་ཕུང་ཁམས་སྐྱེ་མཆེད་ག་ཚད་ཡོད་རེད་གསུང་ཡ་འདྲ་བོ། དེ་བཞིན་དུ་དེ་ནས་གཟུགས་ཅན་ཡིན་པའི་ད་ཁམས་དང་སྐྱེ་མཆེད་ལ་སོགས་པ་ག་ཚད་ཡོད་རེད་གསུང་ཡ་འདྲ་བོ། གཟུགས་ཅན་མ་ཡིན་པའི་གི་དེ་ནས་ཕུང་ཁམས་སྐྱེ་མཆེད་ག་ཚད་ཡོད་རེད་གསུང་ཡ་འདྲ་བོ། དེ་ནས་མིག་གི་ཡུལ་ལ་འདི་དང་འདིའོ་ཟེར་ནས་བསྟན་དུ་ཡོད་པའི་ཕུང་ཁམས་སྐྱེ་མཆེད་ག་ཚད་ཡོད་རེད་ཟེར་ཡ་འདྲ་བོ། བསྟན་དུ་མེད་པ་དེ་ལ་ག་ཚད་ཡོད་རེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ཡིན་དུས་ད་ནི་དཔེར་ན་མཛོད་ཀྱི་སྐབས་ལ་བསྟན་ཡོད་འདིར་ནི་གཟུགས་གཅིག་པུ་གསུངས་ཡོད་པ། གཟུགས་སྐྱེ་མཆེད་གཅིག་པུ་བསྟན་དུ་ཡོད་པ་འདྲ་བོ་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ད་དེ་འདྲའི་བསྟན་ཡོད་བསྟན་མེད་དང་། ད་དེ་ལ་སོགས་པ་ད་དེ་ན་མ་གྲངས་ཀ་བགྲང་ཚད་ཁོ་རང་ཡོད་མ་རེད། སྔར་དེ་ནས་རབ་དབྱེ་60་ཐམ་པ་བཤད་སོང་བ། དེ་ཡིན་དུས་ཙང་ད་དེ་ལ་སོགས་པ་ཇི་སྐད་བསྟན་པ་དེ་རྣམས་དེ་ནི་རྣམ་པའི་སྒོ་ནས་རབ་ཏུ་དབྱེ་བ་དེ་འདྲ་ཅིག་རེད་གསུངས་པ། ད་ཇི་སྐད་བསྟན་པ་རྣམས་སོ། དེ་ནས་ལུས་ཀྱི་རབ་ཏུ་དབྱེ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ལུས་ཀྱི་རབ་ཏུ་དབྱེ་བ་དེ་ལ་སེམས་ཅན་རྣམས་ཀྱི་ལུས་ཇི་སྙེད་པར་ཟེར་དུས། ད་འདོད་ཁམས་ཀྱི་སེམས་ཅན། གཟུགས་ཁམས་ཀྱི་སེམས་ཅན། གཟུགས་མེད་ཁམས་ཀྱི་སེམས་ཅན་ག་ཚད་ཡོད་པ། ད་དེ་ཙམ་གྱིས་དེ་ནི་སེམས་ཅན་གྱི་ལུས་ཀྱི་གྲངས་དང་མཉམ་པའི་ཕུང་པོ་ཁམས་དང་སྐྱེ་མཆེད་ཡང་དེ་ནི་དེ་སྙེད་དེ་ནི་ཡོད་བསྡད་ཀྱི་ཡོད་རེད་བ། འོ་ད་དེ་གསུངས་པ་རེད། དེ་བྱེད་དུས་ཙང་ནས། དཔེར་ན། དེ་ནི་འདོད་ཁམས་དང་གཟུགས་ཁམས་གཉིས་འདྲ་ཅིག་ཡིན་ན་ཕུང་པོ་ལྔ་ཅི་རིགས་པ་ཡོད་བསྡད་པ་འདྲ་བོ། གཟུགས་མེད་ཁམས་ལ་དེ་ནི་མིང་བཞི་ཙམ་ཡོད་བསྡད་པ་འདྲ་བོ། དེ་ནི་སྐྱེ་མཆེད་ཀྱི་སྐབས་ནས་ཡིན་ན་ཡང་། གཟུགས་ཁམས་དང་འདོད་ཁམས་གཉིས་ལ། དེ་ནི་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣ་ཡི་སྐྱེ་མཆེད་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས། སྤྱིར་བཏང་དེ་ནས་མིག་གི་དབང་པོ་ཙམ། དབང་རྟེན་ཙམ་ཡོད་ཆོག་གི་ཡོད་རེད་བ། འོ་ད་དེ་འདྲ་དེ་འདྲ་བྱས་ནས། དང་དེ་ནས་གཟུགས་མེད་ཁམས་འདྲ་བྱས་ན་ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་གཉིས་མ་གཏོགས་མེད་བསྡད་པ་ལྟ་བུ། ད་དེ་འདྲ་བྱས་ནས། དེ་ནས་ཁམས་དང་སྐྱེ་མཆེད་དེ་ཚོ་ལ་ལུས་གང་འདྲ་ཡོད་པ་ནང་བཞིན་དུ་དེ་ནས་དབྱེ་བ་དེ་འདྲ་བྱེད་རྒྱུ་ཡོད་རེད་ཟེར་ཡ། ད་དེ་ཚོ་རེད། སེམས་ཅན་རྣམས་ཀྱི་ལུས་ཇི་སྙེད་པ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱང་དེ་སྙེད་དོ། དེ་ནས་རྒྱུན་གྱི་སྒོ་ནས་རབ་ཏུ་དབྱེ་བ་ཟེར་ཡ་དེ་ག་རེ་ཟེར་ན། དེ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ སྐད་ཅིག་རེ་རེ་འབྱུང་བའོ། ད་སེམས་ཅན་རེ་རེ་གི་དེ་ནི་རྒྱུད་ཀྱིས་བསྡུས་པའི་གི་ལུས་ལྟ་བུ་གཅིག་པུ་གཅིག་ལ་མཚོན་པ་ཡིན་ན་ཡང་དེ་ལ་དེ་ནི་ཕུང་པོ་སྐད་ཅིག་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་རྗེས་སུ་འབྱུང་བསྡད་པ་ལྟ་བུ། ཁམས་དེ་ནི་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་རྗེས་སུ་འབྱུང་བསྡད་པ་ལྟ་བུ། སྐྱེ་མཆེད་དེ་ནི་དེ་དང་དེ་ད་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་རྗེས་སུ་འབྱུང་བསྡད་པ་ལྟ་བུ། ད་འདུ་བྱེད་འདྲ་བྱས་ན་ཁོ་རྒྱུན་ཅན་དངོས་པོ་ཅིག་ཡིན་དགོས་རེད་བ། འོ་ད་དེ་ལྟ་བུ། དེ་ནས་ཅིག་སེམས་ཅན་རེ་རེའི་རྒྱུད་ཀྱི་ཕུང་ཁམས་སྐྱེ་མཆེད་ཀྱི་རྒྱུན་ལ་སོགས་པ་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན་རྒྱུན་གྱི་རབ་དབྱེ་དེ་འདྲ་ཅིག་རེད་དུ་ཡོད་རེད་གསུངས་པ་རེད། སྐད་ཅིག་རེ་རེ་བཞིན་འབྱུང་བའོ། ད་དེ་ནས་མཚན་ཉིད་ཀྱི་རབ་ཏུ་དབྱེ་བ། ད་དེ་རེད། ད་འདི་ནས་མ་དེ་ནས་ད་ལྟ་འདི་དབྱེ་བ་བཞི་བཤད་སོང་བ་གོང་དུ། མཚན་ཉིད་ཀྱི་རབ་དབྱེ། དེ་ནས་ལུས་ཀྱི་རབ་དབྱེ། རྒྱུན་གྱི་རབ་དབྱེ། དེ་དེའི་གོང་དུ་རྣམ་པའི་རབ་དབྱེ་ཟེར་ཡ་ད་རབ་དབྱེ་དེ་འདྲ་བཞི་བཤད་རེད་བ། མཚན་ཉིད་རབ་དབྱེ། རྣམ་པའི་རབ་དབྱེ། ལུས་ཀྱི་རབ་དབྱེ། རྒྱུན་གྱི་རབ་དབྱེ། དེའི་རབ་དབྱེ་བཞི་པོ་དེ་ལ་མཁས་པ་ཡིན་ན་ཕན་ཡོན་ག་རེ་ཡོང་གི་རེད་ཟེར་ཡ་ད་དེའི་ཕན་ཡོན་དེ་བཤད་ཡོང་གི་རེད། མཚན་ཉིད་བཞི་པོ་དེ་ལ་མཁས་སོང་བ་ཕན་ཡོན། དེ་ལ་མཚན་ཉིད་ཀྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན། ད་དེ་གི་བདག་ལ་མངོན་པར་ཞེན་པ་ཡོངས་སུ་ཤེས་སོ། ད་བདག་ལ་མངོན་པར་ཞེན་པ་ཡོངས་སུ་ཤེས་གསུངས་དུས་ཙང་ནས། དེ་ནས་མཚན་ཉིད་ཀྱི་རབ་དབྱེ་གང་ཡིན་པ་དེ་གིས་ད་ཐམས་ཅད་གོང་དུ་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་རང་རང་སོ་སོ་གི་དེ་ནི་ཅིག་ཐུན་མོང་མ་ཡིན་པའི་མཚན་ཉིད་དང་ཐུན་མོང་མ་ཡིན་པའི་རྒྱུ་ལ་སོགས་པ་དེ་འདྲ་ཅིག་ཡོངས་སུ་ཤེས་སོང་བ་ཡིན་དུས་ཙང་ནས། དེ་ནས་ད་དེའི་རྒྱུ་མཚན་གྱིས་དེ་ནི་དེ་དང་དེ་ད་བདག་ལ་མངོན་པར་ཞེན་པ་དེ་འདྲ་ད་ཡོངས་སུ་རྫོགས་པ་དེ་ནི་ཁེགས་ཡོང་གི་རེད་གསུངས་པ་རེད། གང་ཡིན་ཟེར་ན། ཕུང་ཁམས་སྐྱེ་མཆེད་སོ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 ་གི་མཚན་ཉིད་ཅིག་གཏན་ལ་ཕབ་འགྲོ་དུས་ཙང་ནས་དེ་བདག་ཟེར་ཡ་གི་རྟག་གཅིག་རང་དབང་ཅན་དུ་གྲུབ་པ་ལྟ་བུ་དེ་འདྲ་ཡང་དེ་ནི་མེད་པ་ཡིན་པ་དང་ད་དེ་འདྲ་ཡོད་པ་ཁེགས་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་བདག་ལ་མངོན་པར་ཞེན་པའི་གི་འཁྲུལ་བ་དེ་ད་ཅིག་ཁོ་འཁྲུལ་བ་གཞི་མེད་ཡིན་པ། འཁྲུལ་བ་དེ་ལ་དེ་ནི་རྒྱབ་རྟེན་གྱི་ལུང་རིགས་མེད་པ་ཡིན་པ་དེ་ནི་ཡོངས་སུ་ཤེས་ཡོང་གི་རེད་ཟེར་ཡ་དེ་རེད། མཚན་ཉིད་ཀྱི་རབ་ཏུ་དབྱེ་བ་མཁས་པས། དེ་ནས་རྣམ་པའི་རབ་ཏུ་དབྱེ་བ་ལ་མཁས་སོང་བ་དེ་གིས་ཅི་ཞིག་ཡོངས་སུ་ཤེས་ཤེ་ན། རིལ་པོའི་འདུ་ཤེས་ཡོངས་སུ་ཤེས་སོ་གསུངས་པ་རེད། ད་དེ་ནས་དེ་དང་དེའི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ལྟ་བུ་དེ་འདྲའི་གི་དེ་ནས་རྣམ་པ་ད་བཏགས་ཡོད་དང་རྫས་ཡོད་ཟེར་ཡ་འདྲ་བོ་དང་ཀུན་རྫོབ་དང་དོན་དམ་ཟེར་ཡ་དེ་འདྲའི་གི་དབྱེ་བའི་གི་རྣམ་གྲངས་དེ་ཚོ་ཞིག་ཡག་པོ་ཤེས་སོང་བ་ཡིན་ན། དེ་ནས་དེ་ལ་བརྟེན་ནས་དེ་ནས་ད་ལྟ་འདི་བདག་ཟེར་ཡ་ཅིག་རིལ་པོ་ཉིད་དུ་གྲུབ་བསྡད་པ། རིལ་པོ་གཅིག་འཛིན་གྱི་བློ་འོ་དེ་འདྲ་ཅིག་ཡོད་དུས་ཙང་ནས་དེའི་བློ་དེའམ་རིལ་པོ་གཅིག་འཛིན་གྱི་འདུ་ཤེས་དེ་གིས་དེ་ནི་གནས་ཚུལ་ག་འདྲ་ཡིན་པ་ཡོངས་སུ་དེ་ནི་ཤེས་ཐུབ་ཀྱི་རེད། འོ་དེ་གསུངས་པ་རེད། དཔེར་ན་རིལ་པོ་གཅིག་འཛིན་གྱི་འདུ་ཤེས་དེ་ད་འཁྲུལ་བ་ཡིན་པ་ཡོངས་སུ་དེ་ནི་ཤེས་ཐུབ་ཀྱི་རེད་ཟེར་ཡ་དེ། ད་ནམ་རྒྱུན་ང་རང་ཚོ་རིལ་པོ་གཅིག་འཛིན་གྱི་བློ་དེ་འཁྲུལ་བ་ཡིན་པ་འཛིན་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་དེ་ནི་རྣམ་པའི་གི་རབ་དབྱེ་ལ་ཡོངས་སུ་རྫོགས་པ་ཅིག་མཁས་སོང་བ་ཡིན་ན་རིལ་པོ་གཅིག་འཛིན་གྱི་འདུ་ཤེས་དེ་དེ་ནི་ནོར་འཁྲུལ་ཅན་ཡིན་པ་སྐྱོན་ཅན་ཡིན་པ་ཉིད་དུ་ཡོངས་སུ་ཤེས་གསུངས་པ་རེད། དེ་ནས་ལུས་ཀྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན། མ་བྱས་པ་དང་ཕྲད་པ་དང་བྱས་པ་ཆུད་ཟ་བའི་འདུ་ཤེས་ཡོངས་སུ་ཤེས་སོ། ད་ལུས་ཀྱི་རབ་དབྱེ་ལ་ཡོངས་སུ་རྫོགས་པ་ཅིག་མཁས་འགྲོ་དུས་ཙང་ནས་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་སེམས་ཅན་རྣམས་ཀྱི་རང་རང་སོ་སོའི་ལུས་ཐ་དད་པ་ཡོང་བསྡད་ཀྱི་ཡོད་རེད། དེ་བཞིན་དུ་དེ་ནས་དེ་དང་དེ་འདོད་ཁམས་ལྟ་བུ་གཅིག་པུ་ལ་ཡིན་ན་ཡང་ལྷ་ཡི་ལུས་དང་མི་ཡི་ལུས་དང་ཡི་དྭགས་དང་དམྱལ་བ་དང་དུད་འགྲོ་ལ་སོགས་པ་དང་འགྲོ་བ་རིགས་དྲུག་སོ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 ་གི་ལུས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ནང་བཞིན་དུ་དེ་ནས་མི་ལྟ་བུ་གཅིག་པུ་ལ་ཡིན་ན་ཡང་ལུས་ཆེ་ཆུང་དང་ལུས་བཟང་ངན་དང་དེ་འདྲའི་གི་ལུས་ཀྱི་དབྱིབས་དང་ཁ་དོག་མ་འདྲ་བ་མ་འདྲ་བ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཚོ་ཚང་མ་དེ་བཟོ་བསྡད་མཁན་ཅིག་དང་བཀོད་པ་པོ་ཅིག་མེད་པ་ཡིན་པ། རང་རང་སོ་སོ་གི་དེ་ནས་ཅིག་ལས་ལ་བརྟེན་ནས་ཁོ་གྲུབ་བསྡད་པ་ཡིན་པ་དེ་འདྲ་ཅིག་གཏན་ལ་ཕབ་ཐུབ་ཡོང་གི་རེད། དེ་གཏན་ལ་ཕབ་ཐུབ་སོང་བ་ཡིན་ན། དེ་ནས་ང་ཚོ་ནམ་རྒྱུན་ལས་དགེ་སྡིག་ལ་སོགས་པ་མ་བྱས་པ་ལ་འབྲས་བུ་བདེ་སྡུག་འཕྲད་ཡོང་བར་འཛིན་པའི་གི་བློ་དེ་འདྲ་དང་། དེ་ནས་ལས་དགེ་བ་དང་སྡིག་པ་བྱས་བཞག་པ་ཡིན་ན་དེ་བྱས་པ་ཆུད་ཟ་འགྲོ་གི་རེད་བསམ་པའི་གི་འདུ་ཤེས་ཅིག་ཡོད་རེད་བ། དེ་འདྲའི་གི་འདུ་ཤེས་དེ་ནོར་འཁྲུལ་ཡིན་པ་དང་སྐྱོན་ཅན་ཡིན་པ་ཡོངས་སུ་རྫོགས་པ་དེ་ནི་ཤེས་ཐུབ་ཡོང་གི་རེད་གསུངས་པ་རེད། ཡོངས་སུ་ཤེས་སོ། དེ་ནས་རྒྱུན་གྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཟེར་ན། ད་ཐམས་ཅད་གོང་དུ་རྒྱུན་གྱི་རབ་དབྱེ་ཤེས་སོང་ན་ག་རེ་གསུངས་ཟེར་ན། བརྟེན་པའི་འདུ་ཤེས་ཡོངས་སུ་ཤེས་སོ་གསུངས་པ་རེད། དེ་ཡིན་དུས་ང་རང་ཚོ་དེ་ནས་ཅིག་ད་རྟག་ཅིང་བརྟན་པའི་རང་བཞིན་ཡིན་པ། ཁ་སང་གི་ང་དེ་རིང་གི་ང་ཟེར་ཡང་ལོ་སྔོན་མའི་གི་ང་ལོ་ད་ལྟའི་གི་ང་མ་འོངས་པའི་ང་ཟེར་ཡང་འགྲོ། ད་དེ་འདྲ་བྱས་ནས་ཁོ་རྟག་འཛིན་རྒྱུན་ལ་དེ་ནས་འཁྲུལ་ནས་རྟག་འཛིན་གྱི་བློ་ཅིག་སྐྱེ་བསྡད་ཡོད་རེད་བ། རྟག་བརྟན་གྱི་རང་བཞིན་ཅན་ཡིན་པ་ཅིག་ཏུ་འཛིན་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་རྒྱུན་གྱི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ཚང་མ་དེ་སྐད་ཅིག་སྐད་ཅིག་གིས་སྐྱེ་འགག་བཟོ་ནས། དེ་ནས་ཅིག་རང་འགག་གིན་འགག་གིན་ལ་རང་གི་རིགས་འདྲ་ཕྱི་མ་འབྱུང་གིན་འབྱུང་གིན་རང་བཞིན་ཅན་མ་གཏོགས་པའི་གནས་པའི་རང་བཞིན་ཅན་ཅིག་མེད་པ་ཡིན་པ་དེ་ནི་ངེས་ཡོང་དུས་ཙང་ནས། དེ་ནས་ཅིག་བདག་རྟག་བརྟན་དང་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་བརྟན་པོ་རེད་བསམ་པའི་གི་འདུ་ཤེས་དེ་ད་ཅིག་འཁྲུལ་བ་ཡིན་པ་དེ་ནི་ཡོངས་སུ་རྫོགས་པ་ཤེས་ཐུབ་ཀྱི་རེད་ཟེར་ཡ་ད་དེ་གསུངས་པ་རེད། བརྟེན་པའི་འདུ་ཤེས་ཡོངས་སུ་ཤེས་པའོ། འོ་ད་དེ་གི་མཚན་ཉིད་ལ་སོགས་པ་བཞིར་དབྱེ་བ་ཟེར་ཏེ། ད་འདི་13་ནང་ནས་ག་ཚད་འགྲོ་སོང་གོ། བདུན་འགྲོ་སོང་ཨ། དང་པོ་ཀུན་བརྟགས་ལ་སོགས་པ་གསུམ། དེ་ནས་མཚན་ཉིད་ལ་སོགས་པ་བཞི། ད་འདི་ནས་མར་དེ་ནས་ཕྱི་ནང་ལ་སོགས་པ་དྲུག་ཏུ་དབྱེ་ཡོང་གི། ད་དེ་འདྲ་ཡིན་དུས་ཙང་ནི་ཕར་ཚུར་ཁྱོན་བསྡོམས་ཀྱི་བདུན་དྲུག་13་ཆགས་འགྲོ་གི་རེད་བ། ད་ལྟ་བསྡུས་པའི་རབ་དབྱེ་13་བཤད་པའི་སྐབས་རེད་བ། ད་འདི་ནས་མར་ད་ལྟ་ཞུས་པ་ནང་བཞིན་བྱས་ནས་ཕྱི་ནང་ལ་སོགས་པ་དྲུག་ཏུ་དབྱེ་ཡོང་དུས་ཙང་ནི་དེ་ལ་ཡང་དེ་ནས་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་ཡོང་གི་ཡོད་རེད། ད་དང་པོ་མདོར་བསྟན་རེད། ཡང་ཕུང་པོ་ཁམས་དང་སྐྱེ་མཆེད་འདི་དག་ཉིད་ཀྱི་རབ་ཏུ་དབྱེ་བ་དེ་ལ་རྣམ་པ་དྲུག་སྟེ། གང་ཡིན་ཟེར་ན། ཕྱི་རོལ་དུ་བལྟས་པའི་སྒོ་ནས་ཕྱི་རོལ་ཁ་ཕྱི་བལྟས་ཀྱི་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད། ནང་བལྟས་ཀྱི་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད། རྒྱུན་རིང་བའི་དུས་ཀྱི་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རབ་དབྱེ། དུས་ཡོངས་སུ་ཆད་པའི་སྒོ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རབ་དབྱེ། དེའི་དུས་ཀྱི་རབ་ཏུ་དབྱེ་བ། ཀུན་ཏུ་སྟོན་པའི་རབ་ཏུ་དབྱེ་བ་ཟེར་ན་ད་དེ་ནས་རྣམ་པ་དྲུག་ཡོད་གསུངས་པ་རེད། ད་དེ་ནི་དང་པོ་ཕྱི་རོལ་དུ་བལྟས་པའི་རབ་ཏུ་དབྱེ་བ་ཟེར། ད་འདིར་མར་རྒྱས་བཤད་སོང་ཡོང་དུས་རྒྱས་བཤད་ལ་དྲུག་ཡོང་གི་རེད་བ། དེ་དྲུག་གི་ནང་ནས་དང་པོ་ཕྱི་རོལ་དུ་བལྟས་པའི་རབ་ཏུ་དབྱེ་བ་གང་ཞེ་ན། ཕལ་ཆེར་འདོད་པའི་ཁམས་ན་སྤྱོད་པའི་རབ་ཏུ་དབྱེ་བའོ། ད་འདི་ཁ་སང་སྔོན་མ་འདི་སྒང་ལ་རབ་དབྱེ་60་བཤད་པའི་སྐབས་སུ། ཕྱི་དང་ནང་ཟེར་བཤད་ཡོང་དུས་ཙང་ནས། འདོད་པ་ཁམས་པའི་གི་དེ་ནས་ཅིག་བློ་ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་སྒོམ་གསུམ་ལ་སོགས་པ་བྱེད་པའི་གི་བློ། འོ་ད་དེ་ཚོ་འདྲ་ཅིག་ཡིན་ན་གཙོ་བོ་ནང་བལྟས་ཟེར་ནས་བཤད་དགོས་ཀྱི་རེད་གསུངས་སོང་། འོ་དེ་ཡིན་དུས་འདི་ན་ཕལ་ཆེར་ཟེར་ཡག་གི་ཚིག་དེ་གིས་དེ་ཚོ་ཕར་བཅད་པ་རེད། འདོད་ཁམས་ཀྱི་ཐོས་བསམ་གྱི་དེ་ནས་བློ་སོགས་པ་སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་བྱས་བསྡད་པའི་བློ་འདྲ་ཅིག་ནི་ནང་དུ་བལྟས་པ་རེད། ད་དེ་མ་ཡིན་པའི་གི་དེ་ནས་འདོད་པའི་ཁམས་ན་སྤྱོད་པའི་གི་ད་ཅིག་ཕུང་པོ་ཡིན་ན་ཡང་འདྲ། ཁམས་ཡིན་ན་ཡང་འདྲ། སྐྱེ་མཆེད་ཡིན་ན་ཡང་འདྲ། འོ་ད་དེ་ཚོ་ཚང་མ་འདོད་པའི་ཡོན་ཏན་ལ་སྲེད་པ་དེ་འདྲ་མི་ཟད་པ་ལས་བྱུང་བསྡད་པ་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་ཕྱི་རོལ་དུ་བལྟས་པའི་དེ་ནི་རབ་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་བཤད་དགོས་རེད་གསུངས་པ་རེད། ཕལ་ཆེར་འདོད་པའི་ཁམས་ན་སྤྱོད་པའི་རབ་ཏུ་དབྱེ་བའོ། ད་དེ་ནས་ནང་དུ་བལྟས་པའི་རབ་ཏུ་དབྱེ་བ་གང་ཡིན་ཞེ་ན་སོ། ཡང་ནང་བལྟས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ཡ་དེ་ག་རེ་ཟེར་ན། དེ་ནི་མཉམ་གཞག་གི་ས་པ་ཡིན་དགོས་རེད། མཉམ་པར་བཞག་པའི་ས་པ་ཐམས་ཅད་དོ་གསུངས་དུས་ཙང་ནས་བསམ་གཏན་བཞི་དང་གཟུགས་མེད་བཞི་པོ་གི་དེ་ནི་ཟག་བཅས་ཡིན་པ་དེ་ཚོ་དང་། དེ་ནི་ཟག་མེད་ཡིན་པ་དང་ཟག་བཅས་དང་ཟག་མེད་ཐམས་ཅད་རེད། དེ་ནས་འདོད་ཁམས་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་སྒོམ་གསུམ་བྱེད་པའི་གི་བསྡུས་པ་དེ་ཚོ་འདྲ་ཅིག་ཕུང་པོ་ཁམས་དང་སྐྱེ་མཆེད་འདྲ་ཅིག་ཡིན་ན་ནི་དེ་ནི་ནང་བལྟས་ཡིན་དགོས་རེད། འོ་དེ་ཡིན་དུས་ཙང་ནས་མཉམ་པར་བཞག་པའི་ས་པ་ཐམས་ཅད་དོ། ད་མཉམ་བཞག་གི་ས་པ་ཟེར་དེ་གཙོ་བོའི་སྒོ་ནས་གསུངས་རེད། ཟག་བཅས་ལ་མཉམ་པར་བཞག་པའི་ས། ཟག་མེད་ལ་མཉམ་པར་བཞག་པའི་ས་ཐམས་ཅད་དེ་ནང་དུ་བལྟས་པ་རེད། དེ་ཙམ་རེད་པས་ཟེར་ན་མ་རེད། དཔེར་ན་འདོད་ཁམས་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་བྱེད་པའི་སྐབས་འདྲ་ཅིག་གི་ཕུང་པོ་ཁམས་དང་སྐྱེ་མཆེད་ཡིན་ན་ཡང་ནང་དུ་བལྟས་པ་ཡིན་པ་དེ་ནི་ཤེས་པར་བྱེད་དགོས་རེད་ཞེས་པ་དེ་རེད། མཉམ་པར་བཞག་པའི་ས་པ་ཐམས་ཅད་དོ། ད་དེ་ནས་རྒྱུན་རིང་བའི་དུས་ཀྱི་རབ་ཏུ་དབྱེ་བ་གང་ཡིན་ཞེ་ན་གསུངས། ད་དེ་ནི་སོ་སོའི་སྐྱེ་བོ་རྣམས་ཀྱིའོ། ད་དཔེ་རྒྱུན་རིང་པོ་ནས་དེ་ནས་ཡོད་བསྡད་པའི་གི་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་ག་རེ་ཟེར་ན་ད་སོ་སོའི་སྐྱེ་བོ་རེད། གང་ཡིན་ཟེར་ན་འཁོར་བ་ལ་ཐོག་མ་མེད་གསུངས་པ་ཡིན་དུས་ཙང་ནས་སོ་སོའི་སྐྱེ་བོ་གཅིག་གིས་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ད་རྒྱུན་འདྲ་བོ་གཅིག་ལ་བསམ་བློ་བཏང་སོང་བ་ཡིན་ན་ཐོག་མ་དེ་འདྲ་ཅིག་མེད་གསུངས་པ་རེད་བ། འོ་དེ་ཡིན་དུས་ཙང་ནས་རྒྱུན་རིང་བའི་དུས་ཀྱི་ཕུང་ཁམས་སྐྱེ་མཆེད་ཟེར་ཡ་དེ་སོ་སོའི་སྐྱེ་བོ་རྣམས་ཀྱི་དེ་ནས་ཕུང་ཁམས་སྐྱེ་མཆེད་དེ་ཚོ་རེད་ཟེར་ཡ་དེ་སོ་སོའི་སྐྱེ་བོ་རྣམས་ཀྱིའོ་གསུངས། ད་དེ་ནས། དུས་ཡོངས་སུ་ཆད་པའི་རབ་ཏུ་དབྱེ་བ་གང་ཞེ་ན། སློབ་པ་དང་མི་སློབ་པ་རྣམས་ཀྱི་ཐ་མའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་མ་གཏོགས་པའོ། ད་དུས་ཡོངས་སུ་ཆད་པ་ཟེར་ཡོང་དུས་ཙང་ནས། དུས་ཚོད་ངེས་ཅན་ཡོད་བསྡད་པ་འདྲ་བོ། དུས་ཚོད་ངེས་ཅན་འདྲ་བོ་ཅིག་ཡིན་ན། ད་ལྟ་འདི་སུ་རེད་ཟེར་ན། དེ་ནས་སློབ་པ་དང་གསུངས་འདུག་བ། ད་སློབ་པ་འདི་ལ། རྒྱུན་ཞུགས་ཡང་སློབ་པ་རེད། ཕྱིར་འོང་ཡང་སློབ་པ་རེད། ཕྱིར་མི་འོང་པ་ཡང་སློབ་པ་རེད། དགྲ་བཅོམ་པ་ཡང་སློབ་པ་རེད། དེ་ཡིན་དུས་ཙང་ནས། དེ་ནས་དཔེར་ན་སློབ་པ་རྒྱུན་ཞུགས་འདྲ་ཅིག་ཡིན་ན་ཡང་། ད་རྒྱུན་ཞུགས་དེ་ལ་འཁོར་བ་ལ་སྐྱེ་བ་ལེན་ཡ་མང་ཤོས་དེ་རྒྱུན་ཞུགས་ག་རེ་ཡིན་དགོས། རྒྱུན་ཞུགས་སྲིད་པ་ལན་བདུན་པ། སྲིད་པ་ལན་བདུན་པ་གི་རྒྱུན་ཞུགས་འདྲ་བྱས་ན་ད་འཁོར་བའི་ནང་ལ་སྐྱེ་བ་མང་ཤོས་ལེན་མཁན་དེ་རེད། དེ་ཡིན་རེད་དེ། ཡིན་ན་ཡང་ཁོ་དུས་ཆད་པ་རེད་བ། དུས་དེ་གཏན་འཁེལ་ཚར་བ་རེད། ད་སྲིད་པ་ལ་སྐྱེ་བ་བདུན་མ་གཏོགས་མི་ལེན་པ་འདྲ་བོ་ཅིག་རེད། དེ་ནས་ད་ལྟ་འདི་མཐོང་ཆོས་ཞི་ཟེར་ཡ་གི་ཕྱིར་མི་འོང་པ་ཅིག་ཡོད། ད་དེ་ཚོ་འདྲ་ཅིག་ཡིན་ན་ནི་ཕལ་ཆེར་མཐོང་བའི་ཆོས་ལུས་རྟེན་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། དེ་ཡིན་དུས་ཙང་ནས་དུས་ཆད་པ་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་འཕགས་པའི་གི་གང་ཟག་ཅིག་ཡིན་ནས་བཟུང་སྟེ་ད་དུས་ངེས་ཅན་ཆགས་སོང་བ་རེད། འཁོར་བ་ལ་སྐྱེ་བ་ལེན་ཡ་ལ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་གི་རྒྱུད་ལ་ཡོད་པའི་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད། ད་མི་སློབ་པ་དགྲ་བཅོམ་པའི་རྒྱུད་ལ་ཡོད་པ་ཡིན་ན། ལྷག་བཅས་དགྲ་བཅོམ་ཡིན་ན་ད་འདིའི་མི་ཚེ་འདི་ག་རང་རེད་མ་གཏོགས་པའི་འདི་ནས་ཕར་དེ་ནས་ཚེ་འཕོས་སོང་བ་ཡིན་ན་ལྷག་མེད་དགྲ་བཅོམ་ཆགས་འགྲོ་གི་རེད། ཕུང་པོ་གི་རྒྱུན་ཆད་འགྲོ། ད་ཐེག་པ་ཐུན་མོང་ལུགས་ལ། འོ་དེ་འདྲ་ཡིན་དུས་ཙང་ནས་སློབ་པ་དང་མི་སློབ་པ་རྣམས་ཀྱི་ཐ་མལ་གྱི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས། དེ་ནས་ཅིག་དུས། ད་གཏན་འཁེལ་བསྡད་པ། དུས་ཚོད། དེ་ནས་ངེས་ཅན་ཡིན་བསྡད་པ་དེ་འདྲ་ཞིག་རེད་བསྡད་ཡོད་རེད། ད་དེ་ཚོ་མ་ཡིན་པའི་གི། དེ་ནས་ད་ལྟ་འདི་ད་སྐྱེ་མཆེད་རྣམས་མ་གཏོགས་པ། ཐ་མའི་ཕུང་པོ་གང་དག་སྐྱེ་མཆེད་རྣམས་མ་གཏོགས་པ་སྟེ། མདོར་ན་དེ་ནས་ཚེ་བདུན་དང་ཚེ་གཅིག་ལ་སོགས་པ་དུས་ངེས་པ་ཅན་དུ་གྱུར་བསྡད་པ་དང་དེ་ཚོ་མ་གཏོགས་པའི་དེ་ནས་གཞན་ཐམས་ཅད་དེ་ད་དུས་ཆད་པའི་གི་དེ་ནས་ཕུང་པོ་གང་དག་སྐྱེ་མཆེད་ཞེས་པ་ཡིན་པ་རེད། དུས་ཡོངས་སུ་ཆད་པ། ད་དུས་ཡོངས་སུ་ཆད་པ་ཟེར་དུས་འདི་གསུང་དགོས་ས་རེད། དུས་ཚོད་ལ་དེ་ནས་ངེས་ཅན་མེད་ལྡན་མཁན་དུས་དཔེ་རྒྱུན་རིང་པོ་འགྲོ་འགྲོ་མཁན་ད་དེ་ཚོ་གསུང་ཡིན་ས་རེད། དེ་ཡིན་དུས་ད་ལྟ་འདི་སློབ་པ་དང་མི་སློབ་པ་རྣམས་ཀྱི་ཐ་མའི་ཕུང་པོ་གང་དག་སྐྱེ་མཆེད་ལ་སོགས་པ་རྣམས་ཡིན་ན་ད་དུས་ངེས་ཅན་འདྲ་བོ་ཞིག་ཆགས་སོང་བ་ཡིན་པ་རེད་བ། འོ་དེ་རེད། ད་དེ་ནས་དེའི་དུས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན། མི་སློབ་པ་རྣམས་ཀྱི་ཐ་མའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་སོ། ད་མི་སློབ་པའི་ད་ལྟ་འདི། སྲིད་པ་ཐ་མ་བ། དེ་ཚོ་གི་ཕུང་པོ་ཁམས་དང་སྐྱེ་མཆེད་འདྲ་ཅིག་ཡིན་ན་ད་དུས་དེ་ག་ཙམ་རེད་མ་གཏོགས་པའི་དེ་ལས་ཕྱིས་སུ་མ་དེ་ནས་འགྲོ་ཡ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། དེ་ཡིན་དུས་སྐྱེ་མཆེད་ད་ལྟ་དུས་དེ་ཙམ་བྱས་དེ་ནས་འགའ་ཁ་མ་རེད། ད་འདི་ཡང་མི་སློབ་པ་རྣམས་ཀྱི་ཐ་མའི་ཕུང་པོ་ཞེས་དུས་ཙ་ནས་དེ་ནས་ད་ལྟ་འདི་ལྷག་བཅས་དགྲ་བཅོམ་དགོངས་པ་མྱ་ངན་ལས་འདའ་ཁ་མེད་ཀྱི་དེ་ཕུང་པོ་ཁམས་སྐྱེ་མཆེད་འདྲ་བོ་དེ་ཟེར་གི་རེད། དེ་འདྲ་བོ་ཕུང་ཁམས་སྐྱེ་མཆེད་ཡིན་ན་ད་དེའི་དུས་དེ་ན་ཡོད་རེད་མ་གཏོགས་པའི་དེའི་ཕྱི་ལོགས་ལ་དེ་ནི་མེད་ཡོང་གི་ཡོད་རེད། རྒྱུན་ཡང་མེད་ཡོང་གི་ཡོད་རེད། འོ་དེ་སོང་དུས་ཙམ་དེ་ནི་དེའི་དུས་ཀྱི་རབ་ཏུ་དབྱེ་བ་སོང་རེད། ཕུང་ཁམས་སྐྱེ་མཆེད་དེ་ཚོ་རེད། དེ་ནས་ཀུན་ཏུ་སྟོན་པའི་རབ་ཏུ་དབྱེ་བ་གང་ཞེ་ན། ད་སྤྱིར་བཏང་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་འདྲ་ཅིག་མེད་པ་ཡིན་ན་ཡང་གདུལ་བྱ་ལ་དེ་ནས་ཅིག་ཚུར་སྟོན་བྱ་བ་ཚུར་བསྟན་གྱི་དེ་ནས་ཕུང་ཁམས་སྐྱེ་མཆེད་དེ་ཚོ་ག་རེ་རེད་ཟེར་ན། སངས་རྒྱས་རྣམས་ཀྱི་ཕུང་ཁམས་སྐྱེ་མཆེད་དང་། དེ་ནས་བྱང་ཆུབ་སེམས་དཔའ་དམ་པའི་ཕ་རོལ་ཏུ་སོན་པ་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་འདྲ་བྱས་ན་ད་དེ་ཚོ་ཕུང་ཁམས་སྐྱེ་མཆེད་མཚན་ཉིད་པ་ཚོ་བཤད་བསྡད་ཡོད་མ་རེད། གདུལ་བྱ་ལ་དེ་ནས་ཀུན་ཏུ་སྟོན་བྱ་བ་དེ་འདྲ་ཅིག་རེད་དེ་ཡོད་རེད་གསུངས། ཚུར་སྟོན་གྱི་དེ་ནས་ཕུང་ཁམས་སྐྱེ་མཆེད་གསུངས་པ་རེད། ཀུན་ཏུ་སྟོན་པའོ། འོ་ད་དེ་ཡན་ཆད་དེ་གི། དེ་ནས་ད་ལྟ་འདི་ཁ་སང་ད་རྩ་བའི་གི་དེ་ནས་ཡ་གི་དོན་ཚོ་མདོར་བསྡུས་བཤད་ཡོང་དུས་ཙང་ནས། དུས་དང་ཅི་ཕྱིར་ཉེར་ལེན་དང་མཚན་ཉིད་དེ་ཡི་རྣམ་གཞག་དང་གོ་རིམ་དོན་དང་དཔེ་དབྱེ་དང་ཟེར་ད་དེའི་དགོས་པ་ཡན་ཆད་དེ་ཆ་ཚང་ཅིག་ད་ལྟ་ན་འགྲོ་ཟིན་པ་ཡིན་པ་རེད། ད་ཡ་གི་དེ་བསྡུས་དོན་ལུས་རྣམ་གཞག་གི་སྐབས་ལ། དུས་ལ་སོགས་པ་རྣམ་པ་བཞི་གསུངས་དུས་ཙང་ནས་དེ་ནས་འདུས་པ་དང་མཚུངས་ལྡན་དང་ལྡན་པ་ཟེར་ན་ད་གསུམ་བཤད་ཡོང་གི་རེད་བ། འོ་ད་དེ་གསུམ་པོ་དེ་བཤད་ཡོང་གི་རེད། ད་དེ་ཡིན་དུས་བཅུ་པ་དེ་ནི་འདུས་པ་ཡིན་པ་རེད། འདིར་མ་འདུས་པ་གང་ཞེ་ན། ད་འདིའི་འདུས་པ་དེ་དཔེ་ང་ཚོ་གནད་འགག་ཅིག་འདུག་དཔེར་ན་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་འདུས་པ་དེ་ལ་གཅིག་མ་གཏོགས་གསུངས་ཡོད་མ་རེད་བ། རང་གི་ངོ་བོ་ཉིད་ཀྱིས་ཏེ། གཞན་གྱི་དངོས་དང་མི་ལྡན་ཕྱིར། ཆོས་གང་ཞིག་ཆོས་གཞན་དེ་ཁོངས་སུ་བསྡུ་དགོས་ཀྱི་ཡོད་ན། དེ་ནི་རང་གི་མཚན་ཉིད་ཡིན་པའི་ཚུལ་གྱི་སྒོ་ནས་བསྡུ་དགོས་ཀྱི་རེད། གཞན་གྱི་མཚན་ཉིད་མི་ལྡན་པའི་ཚུལ་གྱི་སྒོ་ནས་བསྡུ་དགོས་ཀྱི་རེད་ཟེར་ཡ་ད་དེ་འདྲ་ཞིག་བསྡུ་བ་ཞིག་གསུངས་པ་རེད་བ། ད་དེ་མ་ཡིན་པའི་གི་བསྡུ་བ་ཐམས་ཅད་དུ་བསྡུ་བ་བཏགས་པ་ཡིན་པ་གསུངས་ཀྱི་ཡོད་རེད། ད་རེད་དེ་ཡིན་ན་ཡང་དངོས་བཏགས་མ་ཕྱེ་བའི་གི་འདུས་པ་ཟེར་ཡ་དེ་ལ་དབྱེ་བ་ག་ཚད་ཡོད་མེད་དེ་མཛོད་གནས་སྐབས་སུ་གསལ་ཁ་ཞེ་དྲག་ཡོད་མ་རེད། དེ་མིན་ད་འདི་ན་གསུངས་ཡོང་གི་ཡོད་རེད། འདུས་པ་ཟེར་ཡ་དེ་ལ་འདུས་པ་རྣམ་པ་11་ཡོད་རེད་གསུངས་རེད། འདུས་པ་གང་ཞེ་ན། རྣམ་པ་11་ཏུ་བལྟ་སྟེ། ད་དང་པོ་དེ་ནི་ཐུན་མོང་གི་དབྱེ་བ་བཤད་ཡོང་གི་ཡོད་རེད། རྣམ་པ་11་ཏུ་བལྟ་སྟེ་གསུངས་འདུག་ད་ཐུན་མོང་དབྱེ་བ་ག་ཚད་ཡོད་རེད་ཟེར་ན། མཚན་ཉིད་ཀྱིས་བསྡུས་པ་དང་། ཁམས་ཀྱིས་བསྡུས་པ་དང་། རིགས་ཀྱིས་བསྡུས་པ་དང་། གནས་སྐབས་ཀྱིས་བསྡུས་པ་དང་། གྲོགས་ཀྱིས་བསྡུས་པ་དང་། ཕྱོགས་ཀྱིས་བསྡུས་པ་དང་། དུས་ཀྱིས་བསྡུས་པ་དང་། ཕྱོགས་གཅིག་གིས་བསྡུས་པ་དང་། མཐའ་དག་གིས་བསྡུས་པ་དང་། གཅིག་གིས་གཅིག་བསྡུས་པ་དང་། དོན་དམ་པས་བསྡུས་པའོ། ད་བསྡུས་པ་རྣམ་པ་11་གསུངས་རེད། ད་དེ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ཐུན་མོང་གི་དེ་ནས་རབ་དབྱེ་བཤད་པ་ཟེར་དེ་རེད། ད་དེའི་ནང་ནས་ད་ལྟ་འདི་ནས་མར་ང་ཚོ་ག་རེ་དགོས་རེད་ཟེར་ན། གཉིས་པ་དེ་ནས་ད་སོ་སོའི་གི་དབྱེ་བ་བཤད་པ་དེ་ནས་མར་འགྲོ་ཡིན་ན་དེ་ནས་སྟབས་བདེ་ཡ་ཡོང་གི་འདུག་སོ་སོའི་དབྱེ་བ་བཤད་པ་དེ་ལ་11་ཡོད་རེད། དེ་ནང་ནས་དེ་ནས་དང་པོ་མཚན་ཉིད་ཀྱིས་བསྡུས་པ་ཟེར་དེ་རེད། མཚན་ཉིད་ཀྱིས་བསྡུས་པ་གང་ཞེ་ན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ཀྱི་སོ་སོ་རང་གི་མཚན་ཉིད་གང་ཡིན་པ་དག་ཉིད་ཀྱིས་དེ་དག་བསྡུས་པར་བལྟའོ། ད་མཚན་ཉིད་ཀྱིས་བསྡུས་པ་ཟེར་ཡ་དེ། དཔེར་ན། བསྡུ་བར་བྱེད་མཁན་དེ་ཕུང་པོ་ཁམས་དང་སྐྱེ་མཆེད་གསུམ་པོ་གང་རུང་ཁོངས་སུ་བསྡུ་དགོས། ད་ཤེས་བྱ་ཡིན་ནས་བཟུང་སྟེ། དེ་བྱེད་དུས་ཙང་ནས་བསྡུ་བྱེད་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ཀྱི་བསྡུ་བྱ་དེ་ནི་ཆོས་གཞན་བསྡུ་ཡོང་དུས་ཙང་ནས་ཡང་མཚན་ཉིད་སྒོ་ནས་བསྡུ་བ་དེ་འདྲ་ཡང་ཡོད་རེད། དཔེར་ན། གཟུགས་སུ་རུང་བ་ལྟ་བུ་ཞིག་ཡིན་ན་གཟུགས་ཀྱི་ཕུང་པོ་ཁོངས་སུ་བསྡུ་འགྲོ་བ་ལྟ་བུ། ཉམས་མྱོང་གི་ངོ་བོ་ཅིག་ཡིན་ནས་བཟུང་སྟེ་ཚོར་བའི་ཁོངས་སུ་བསྡུ་འགྲོ་བ་ལྟ་བུ། ད་དེ་འདྲ་བྱས། དེ་ནང་བཞིན་དུ་དེ་ནི་ད་ལྟ་འདི། དུ་མ་སྤུངས་པ་འདྲ་ཅིག་ཡིན་ན་ཕུང་པོའི་ཁོངས་སུ་བསྡུ་འགྲོ་བ་འདྲ་བོ། དེ་ནི་རྣམ་ཤེས་སྐྱེ་བའི་སྒོར་གྱུར་པ་འདྲ་ཅིག་ཡིན་ན་སྐྱེ་མཆེད་ཀྱིས་བསྡུ་འགྲོ་བ་འདྲ་བོ། དེ་ནི་རང་གི་མཚན་ཉིད་མི་འདོར་བར་གནས་པ་དེ་འདྲ་ཅིག་ལ་ཁམས་ཀྱིས་བསྡུ་འགྲོ་བ་ལྟ་བུ། དེ་འདྲ་བྱས་ནས་རང་རང་སོ་སོ་གི་མཚན་ཉིད་དེ་དང་དེ་ལྡན་པའི་སྟོབས་ཀྱི་སྒོ་ནས་བསྡུ་འགྲོ་བ་འདྲ་བོ་ཅིག་ཡིན་ན་དེ་ལ་དེ་ནི་མཚན་ཉིད་ཀྱིས་བསྡུས་པ་ཟེར་ནས་བཤད་དགོས་ཀྱི་རེད་གསུངས་རེད། སྐྱེ་མཆེད་རྣམས་ཀྱི་སོ་སོ་རང་གི་མཚན་ཉིད་གང་ཡིན་པ་དག་ཉིད་ཀྱིས་དེ་དག་བསྡུས་པར་བལྟའོ། འོ་དེ། དེ་ནས་དེ་བཞིན་དུ་ད་ལྟ་འདི་ཁམས་ཀྱིས་བསྡུས་པ་གང་ཞེ་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ས་བོན་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེས་དེ་དག་གི་ཁམས་བསྡུས་སོ་གསུངས། ད་འདི་ཁམས་ཟེར་ཡ་འདི་ཀུན་གཞི་རྣམ་ཤེས་ལ་གོ་དགོས་རེད། ས་བོན། དེ་འདྲ་ཡིན་དུས་ཙང་ནས། དེ་ནས་བསྡུ་བར་བྱེད་མཁན་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ས་བོན། དེ་ནས་ཀུན་གཞི་རྣམ་པར་ཤེས་པ་ཅིག་ཡོད་རེད་བ། དེ་འདྲ་བོ་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ་གིས་དེ་ནས་བསྡུ་བྱ་དེ། ད་ལྟ་འདི་ད་འདུ་བྱེད་ཕུང་ཁམས་སྐྱེ་མཆེད་ཀྱི་ས་བོན་ཉིད་དུ་གྱུར་པའི་ཀུན་གཞི་རྣམ་ཤེས་དེ་གིས་བསྡུ་བྱ་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ། དེ་དག་ཐམས་ཅད་དེ་ད་བསྡུ་ཚུལ་འདྲ་བོ་ཅིག་ཡིན་ན། དེ་ནས་རང་རང་སོ་སོ་གི་ས་བོན་གྱི་ཁོངས་སུ་དེ་ནས་འབྲས་བུ་འདུ་བའི་ཚུལ་གྱི་སྒོ་ནས་དེ་ནས་བསྡུས་པ་དེ་འདྲ་ཅིག་རེད་དུ་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་དེ་དག་གི་ཁམས་བསྡུས་པའོ། ཨ་ཡ་ད་ཡིན་དུས་ཁམས་ཀྱི་དེ་ནས་འབྲས་བུ་བསྡུས་པ་གསུངས་པ་རེད། ཨ་ཡ། དེ་ནས་གསུམ་པ་རིགས་ཀྱིས་བསྡུས་པ་ཟེར་ཡ་དེ་རེད། གསུམ་པ་རིགས་ཀྱིས་བསྡུས་པ་གང་ཞེ་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་མཚན་ཉིད་ཐ་དད་ཀྱང་། ཕུང་པོའི་དོན་བརྩོན་པར་བྱས་ཤིང་། ཁམས་དང་སྐྱེ་མཆེད་ཀྱི་དོན་བརྩོན་པར་བྱས་ནས་ཐམས་ཅད་ཕན་ཚུན་གྱིས་བསྡུས་པ་དག་གོ་གསུངས། ད་རིགས་ཀྱིས་བསྡུས་པ་ཟེར་ཡོང་དུས་ཙང་ནས་དཔེར་ན་དེ་ནས་ཕུང་ཁམས་སྐྱེ་མཆེད་འདྲ་བོ་ཅིག་ཡིན་ན། དེ་རྣམས་ལ་དེ་ནས་བེམ་པོ་ཡིན་པའི་གི་ད་རིགས་དེ་འདྲས་དང་། རིག་པ་ཤེས་པ་ཡིན་པའི་གི་རིགས་དེ་འདྲས་ཅིག་ཡོད་རེད་བ། དེ་ཡིན་དུས་ཕུང་ཁམས་སྐྱེ་མཆེད་དཔེར་ན་ཕུང་པོ་ལྔ་འདྲ་བོ་ཅིག་ཡིན་ན་ཡང་བེམ་པོ་ཡིན་པའི་ཕུང་པོ་ཡོད་རེད། རིག་པ་ཡིན་པའི་ཕུང་པོ་དེ་འདྲས་ཅིག་ཡོད་རེད་བ། མཚན་ཉིད་མི་འདྲ་བ་དེ་འདྲས་ཅིག་ཡོད་བསྡད་པ་ཡིན་པ་རེད། ཡིན་ན་ཡང་ཁོ་རང་ཚོ་ནང་ཚན་གྱི་ཅིག་བེམ་རིག་དེ་འདྲའི་ཁ་ཁ་ཡོད་བསྡད་པ་དེ་འདྲ་ཅིག་ཡིན་ན་ཡང་ཕུང་པོ་ནང་ལ། འོན་ཀྱང་སྤྱི་ཡོངས་ནས་བསམ་བློ་བཏང་བ་ཡིན་ན་བེམ་པོ་ཡིན་མཁན་དེ་ཚོ་ཡང་བློས་དུ་མ་ཕྱོགས་གཅིག་ཏུ་སྤུངས་དུ་རུང་བའི་རིགས་ཆགས་བསྡད་ཡོད་རེད། ཤེས་པ་ཡིན་མཁན་དེ་ཚོ་ཡང་བློས་དུ་མ་ཕྱོགས་གཅིག་ཏུ་སྤུངས་དུ་རུང་བའི་རིགས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་དེ་འདྲ་བོའི་བེམ་ཤེས་ཡོངས་སུ་རྫོགས་པ་དེ་དུ་མ་སྤུངས་དུ་རུང་བའི་གི་རིགས་ཅན་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་ཕུང་པོའི་ཁོངས་སུ་བསྡུ་འགྲོ་བ་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་རིགས་ཀྱིས་བསྡུ་བ་དེ་འདྲ་ཅིག་རེད་བསྡད་ཡོད་རེད་གསུངས་པ་རེད། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། མཚན་ཉིད་ཐ་དད་ཀྱང་། དེ་ནས་ཕུང་པོའི་གི་དོན་བརྩོན་པར་བྱས་ཤིང་གསུངས་དུས་ད་ལྟ་འདི་བེམ་ཤེས་གཉིས་པོ་དེ་མཚན་ཉིད་ཐ་དད་རེད་བ། བེམ་པོ་དང་ཤེས་པ་གཉིས་པོ་དེ་མཚན་ཉིད་ཐ་དད་རེད། ཡིན་ན་ཡང་སྤྱིར་དེ་ནི་བློས་དུ་མ་ཕྱོགས་གཅིག་ཏུ་སྤུངས་དུ་རུང་བ་ཟེར་ཡག་གི་དེའི་རིགས་དེ་དབང་བརྩོན་པར་བྱས་ཡོང་དུས་ཙང་ནས་བེམ་ཤེས་གཉིས་ཀ་དེ་ཕུང་པོའི་ཁོངས་སུ་འདུ་འགྲོ་གི་ཡོད་རེད། དེ་ནང་བཞིན་དུ་ཁམས་དང་སྐྱེ་མཆེད་ཀྱི་དོན་བརྩོན་པར་བྱས་ཡོང་དུས་ཙང་ནས་ཐམས་ཅད་དེ་ནི་ཁམས་དང་སྐྱེ་མཆེད་ནང་འདུ་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་ཕན་ཚུན་བསྡུས་པ་དེ་ལ་དེ་ནི་རིགས་ཀྱི་སྒོ་ནས་བསྡུས་པ་ཟེར་ནས་གསུངས་པ་རེད། དེ་ནང་བཞིན་དུ་དཔེར་ན་ཕུང་པོ་བཤད་ཡོང་དུས་ཙང་ནས་ད་ཁམས་དང་སྐྱེ་མཆེད་ཟེར་ཡ་དེ་ཚོ་ལ་ཁོ་མཚན་ཉིད་ཐ་དད་པ་དེ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ཕུང་པོའི་མཚན་ཉིད་གཙོ་འདོན་བཟོ་ཡོང་དུས་ཙང་ནས་སྐྱེ་མཆེད་དང་ཁམས་ཚང་མ་དེ་ཕུང་པོ་ནང་ལ་བསྡུ་དགོས་བསྡུ་འགྲོ་ཡ་འདྲ་བོ། དེ་བཞིན་དུ་དེ་ནས་སྐྱེ་མཆེད་ཀྱི་མཚན་ཉིད་དབང་བཙན་བཟོ་ཡོང་དུས་ཙང་ནས་ཡང་ཁམས་དང་ཕུང་པོ་དེ་ཚོ་དེ་སྐྱེ་མཆེད་ཁོངས་སུ་བསྡུ་འགྲོ་བ་འདྲ་བོ། འོ་ད་དེ་འདྲ་བྱས་ནས་ཕན་ཚུན་བསྡུ་འགྲོ་བ་དེ་ལ་རིགས་ཀྱིས་བསྡུ་བ་ཟེར་ནས་དེ་ནས་བཤད་དགོས་རེད་ཟེར་ཡ་དེ་གསུངས་རེད། ད་དེ་ནས་བཞི་པ་གནས་སྐབས་ཀྱིས་བསྡུས་པ་ཟེར་ཡ་དེ་རེད། གནས་སྐབས་ཀྱིས་བསྡུས་པ་གང་ཞེ་ན། བདེ་བའི་གནས་སྐབས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་དེ་དག་ཉིད་དུ་བསྡུས་པའོ། དེ་བཞིན་དུ་སྡུག་བསྔལ་གྱི་གནས་སྐབས་དང་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་གནས་སྐབས་ཀྱི་དེ་དག་ཉིད་དུ་བསྡུས་པའོ། ད་ཡང་དེ་ནས་བསྡུ་བྱ་གཅིག་དེ་རེད་བ། ག་རེ་ཟེར། ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ། ད་དེ་འདྲ་བོ་བསྡུ་བྱ་ཕུང་ཁམས་སྐྱེ་མཆེད་ག་རེ་གི་ཕུང་ཁམས་སྐྱེ་མཆེད་རེད་དུ་ཡོད་རེད་ཟེར་ན། བདེ་བ་སྐྱེ་བདེ་བའི་གནས་སྐབས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད། བདེ་བ་སྐྱེ་བདེ་བའི་སྐབས་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་བསྡུ་བྱེད་བདེ་བའི་གི་གནས་སྐབས་ཡིན་གསུངས་དུས་ཙང་ནས་དེ་ནི་དེ་འདྲ་བོ་བདེ་བའི་གནས་སྐབས་དེ་ལ་ཡོད་པའི་གི་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་ལ་འོ་བདེ་བའི་ཕུང་ཁམས་སྐྱེ་མཆེད་ཟེར་ནས་ལབ་ཆོག་པ་རེད། ད་དེ་དུས་ཙང་ནས་དེ་ནི་དེ་དང་དེ། གནས་སྐབས་ཀྱིས་བསྡུས་པ་ཟེར་འོ་ད་དེ་གསུངས་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་འདྲས་དང་དེ་ནས་སྡུག་བསྔལ་སྐྱེ་བདེ་བའི་གནས་སྐབས་དང་དེ་བཞིན་དུ་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་སྐྱེ་བདེ་བའི་གནས་སྐབས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ལ་འོ་དེ་འདྲས་དང་། དེ་བཞིན་དུ་ང་ཚོ་འདི་ཡོད་ཟེར་བ། ཐོས་བསམ་ཐོས་པ་བྱེད་པའི་སྐབས་ཀྱི་ཕུང་ཁམས་སྐྱེ་མཆེད་འདྲ་བོ་ཅིག་ཡིན་ན་ཡང་ཐོས་པ་བྱེད་པའི་གནས་སྐབས་ཀྱི་དེ་ནས་ཕུང་ཁམས་སྐྱེ་མཆེད་ཟེར་ན་དེའི་ཁོངས་སུ་བསྡུ་འགྲོ་བ་འདྲ་བོ། བསམ་པ་བྱེད་པའི་སྐབས་འདྲ་ཅིག་ཡིན་ན་དེ་སྐབས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ལྟ་བུ་དེ་བསམ་པའི་གནས་སྐབས་ཀྱི་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ཁོ་གནས་སྐབས་ཀྱི་གནས་སྐབས་སྒོ་ནས་དེ་ནས་བསྡུ་འགྲོ་ཡ་འདྲ་བོ་དེ་འདྲ་ཡོང་གི་རེད་གསུངས་པར་དེ་དག་ཉིད་ཀྱིས་བསྡུས་པའོ། དེ་ནས་ལྔ་པ་དེ་ནས་གྲོགས་ཀྱིས་བསྡུས་པ་ཟེར་ཡ་དེ་རེད། ད་གྲོགས་ཀྱིས་བསྡུས་པ་གང་ཞེ་ན། གཟུགས་ཀྱི་ཕུང་པོ་འཁོར་དང་བཅས་པ་ནི་དེ་ལས་གཞན་པའི་ཕུང་པོའི་གྲོགས་སུ་གྱུར་པ་རྣམས་ཀྱིས་གྲོགས་ཀྱིས་བསྡུས་པའོ། དེ་གསུངས་དུས་ཙང་ནས། དཔེར་ན། བསྡུ་བྱ་དེ་ནི་གཟུགས་ཀྱི་ཕུང་པོ་འཁོར་དང་བཅས་པ་རེད། དེ་འདྲ་བོ་གཟུགས་ཀྱི་ཕུང་པོ་འཁོར་དང་བཅས་པ་དེ། དེ་ནི་བསྡུ་བར་བྱེད་མཁན་དེ་གཟུགས་ལས་གཞན་པའི་གི་ཕུང་པོ་ད་ཅིག་གཟུགས་ཕུང་གི་གྲོགས་སུ་གྱུར་པ་ཚོར་བ་ལ་སོགས་པ་ཡོད་རེད་བ། ཚོར་བ་ལ་སོགས་པ་རྣམས་ཀྱིས་དེ་ནི་ད་ལྟ་འདི། བསྡུ་སོང་བ་ཡིན་ན་དེ་དུས་དེ་ནས་ གྲོགས་དང་ལྷན་ཅིག་པའི་ཕུང་པོ་ཟེར་ནས་བཤད་དགོས་རེད་བ། ཚོར་བ་དང་ལྷན་ཅིག་པའི་ཕུང་པོ་ཟེར་ཡང་འདྲ་བོ། འདུ་ཤེས་དང་ལྷན་ཅིག་པའི་ཕུང་པོ་ཟེར་ཡང་འདྲ་བོ། ཡང་ན་གཟུགས་དང་ལྷན་ཅིག་པའི་ཕུང་པོ་ཟེར་ནས་ལབ་ཡོང་དུས་ཙང་ནས་དེ་དུས་གྲོགས་ཀྱི་སྟོབས་ཀྱི་སྒོ་ནས་དེ་ནི་དེའི་ཁོངས་སུ་བསྡུ་སོང་བ་དེ་འདྲ་ཞིག་རེད་དུ་ཡོད་རེད་ཞེས་པ་དེ་རེད། འོ་ཡ་གྲོགས་ཀྱིས་བསྡུས་པ་དེ་དེ། དེ་བཞིན་དུ་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ལ་ཡང་དེ་ནི་རིག་པར་བྱའོ། ད་ལྟ་གཟུགས་ཕུང་དེ་གཙོ་བོ་མཚན་གཞི་ལ་བཤད་སོང་ཨ། ད་དེ་ནང་བཞིན་ཚོར་ཕུང་ལ་བསམ་བློ་བཏང་ད། ཚོར་ཕུང་འདྲ་བོ་ཅིག་ཡིན་ན་ཡང་སྐབས་དེ་དུས་གཟུགས་ཕུང་གི་གྲོགས་ལ་ཡོད་ན་གཟུགས་ཕུང་གི་གྲོགས་སུ་གྱུར་པའི་དེ་ནི་ཚོར་ཕུང་ཟེར་ལབ་དུས་ཙང་ནས་ཚོར་ཕུང་དེ་ཡང་གཟུགས་ཕུང་ནང་ལ་དེ་ནི་གྲོགས་ཀྱི་སྟོབས་ཀྱི་སྒོ་ནས་བསྡུ་འགྲོ་གི་ཡོད་རེད། འོ་ད་འདི་བྱས་ནས་སོང་རེད། རིག་པར་བྱའོ། དེ་ནས་དེ་བཞིན་དུ་དྲུག་པ་ཕྱོགས་གཅིག་གིས་བསྡུས་པ་གང་ཞེ་ན། ཤར་ཕྱོགས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་གང་ཡིན་པ་དེ་རྣམས་ནི་དེ་དག་ཉིད་ཀྱིས་བསྡུས་པའོ། ད་ཤར་ལྷོ་ནུབ་བྱང་མཚམས་བཞི་དང་སྟེང་འོག་ཟེར་ན་ཕྱོགས་བཅུ་ཡོད་རེད་བ། དེ་ཡིན་དུས་ཕྱོགས་བཅུ་གི་ནང་ནས་དཔེར་ན་ཤར་ཕྱོགས་ལྟ་བུ་གཅིག་ལ་ཡོད་པའི་ཕུང་ཁམས་སྐྱེ་མཆེད་འདྲ་ཅིག་ཡིན་ན་དེ་ལ་ཤར་ཕྱོགས་ཀྱི་ཕུང་ཁམས་སྐྱེ་མཆེད་ཟེར་ནས་དེ་ནི་ཕྱོགས་ཤར་གྱི་ཁོངས་སུ་བསྡུ་འགྲོ་བ་འདྲ་བོ། དེ་བཞིན་དུ་དེ་ནི་ནུབ་ཕྱོགས་ཀྱི་ཕུང་ཁམས་སྐྱེ་མཆེད་འདྲ་ཅིག་ན། དེ་ནི་ཕྱོགས་ནུབ་ཀྱི་ཁོངས་སུ་བསྡུ་འགྲོ་བ་འདྲ་བོ། འོ་དེ་འདྲ་བྱས་ནས་ཕྱོགས་ཀྱིས་བསྡུས་པའི་གི་ཕུང་ཁམས་སྐྱེ་མཆེད་དེ་དེ་རེད་གསུངས་པ། དེ་བཞིན་དུ་དེ་ལས་གཞན་པའི་ཕྱོགས་རྣམས་ལ་ཡང་རིག་པར་བྱའོ། དེ་ནས་དུས་ཀྱིས་བསྡུས་པ་གང་ཞེ་ན་ཟེར་དུས་ད་དུས་ཚོད་རེད། འདས་པའི་དུས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་འདྲ་ཅིག་ན་འདས་པས་བསྡུས་པ་རེད། དེ་དག་ཉིད་ཀྱིས་བསྡུས་པ། དེ་བཞིན་དུ་མ་འོངས་པའི་གིས་བསྡུས་པའི་ཕུང་པོ་ཁམས་དང་སྐྱེ་མཆེད་འདྲ་ཅིག་ན་མ་འོངས་པས་བསྡུས་པ། ད་ལྟར་བྱུང་བའི་གི་ཕུང་ཁམས་སྐྱེ་མཆེད་འདྲ་ཅིག་ན་ད་ལྟ་བས་བསྡུས་པ་དེ་འདྲ་ཞིག་རེད་ཡོད་རེད། ད་དེ་དུས་ཀྱིས་བསྡུས་པ་ཡིན་པ་རེད། དེ་དག་ཉིད་ཀྱིས་བསྡུས་པའོ། དེ་ནས་ཕྱོགས་གཅིག་གིས་བསྡུས་པ་གང་ཞེ་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པའི་ཆོས་ཇི་སྙེད་པ་དེ་དག་གང་ཡང་རུང་བས་བསྡུས་པ་ནི་ཕྱོགས་གཅིག་གིས་བསྡུས་པར་རིག་པར་བྱའོ་གསུངས་རེད། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་ཕྱོགས་གཅིག་གིས་བསྡུས་པ་འདི་ད་ཕུང་པོ་ནང་ལ་ཆོས་ཡོངས་སུ་རྫོགས་པ་དེ་ཕལ་ཆེར་བསྡུ་ཐུབ་མ་རེད་བ། ཕུང་པོ་ནང་ལ་དེ་ནས་དེ་དང་དེ་འདུས་མ་བྱས་ཀྱི་ཆོས་དེ་ཚོ་བསྡུ་མི་ཐུབ་ཡོང་གི་ཡོད་རེད། ད་འདུས་བྱས་ཀྱི་ཆོས་ཡོངས་རྫོགས་ཚང་མ་ཕུང་པོ་ནང་ལ་བསྡུ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདུས་བྱས་ཀྱི་ཆོས་ཡོད་དོ་ཅོག་ཐམས་ཅད་དེ་ཁམས་འདུས་བྱས་ཡིན་ན་ཡང་འདྲ། སྐྱེ་མཆེད་འདུས་བྱས་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་ཐམས་ཅད་ཕུང་པོའི་ཁོངས་སུ་བསྡུ་སོང་བ་ཡིན་ན་ཕྱོགས་གཅིག་གིས་བསྡུས་པ་ཟེར་ཡང་འདྲ་བོ། ཡང་ན་དེ་ནས་ཐམས་ཅད་སྐྱེ་མཆེད་ཁོངས་སུ་བསྡུ་སོང་བ་ཡིན་ན་ཕྱོགས་གཅིག་གིས་བསྡུས་པ་ཟེར་ཡང་འདྲ་བོ། ཐམས་ཅད་ཁམས་ཀྱི་ཁོངས་སུ་བསྡུ་སོང་བ་ཡིན་ན་ཕྱོགས་གཅིག་གིས་བསྡུས་པ་ཟེར། ད་དེ་འདྲ་བྱས་ནས་སྦྱར་དགོས་རེད་གསུངས་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པའི་ཆོས་ཇི་སྙེད་པ་དེ་དག་གང་ཡང་རུང་བས་ཀྱིས་བསྡུས་པ། གང་ཡང་རུང་བས་ཀྱིས་བསྡུས་པ། ཨོ་ད་དེ་འདྲ་བོ་ཅིག་ལ་དེ་ད་ལྟ་འདི་ཕྱོགས་གཅིག་གིས་བསྡུས་པ་གསུངས་པ་ཡིན་པ་རེད་གསུངས། ཕྱོགས་གཅིག་གིས་བསྡུས་པ་རིག་པར་བྱའོ། ད་དེ་ནས་དགུ་པ་མཐའ་དག་གིས་བསྡུས་པ་རེད། ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པའི་ཆོས་ཇི་སྙེད་པ་དེ་དག་མ་ལུས་པར་བསྡུས་པ་ནི་མཐའ་དག་གིས་དེ་ནི་བསྡུས་པར་རིག་པར་བྱའོ། ད་དེ་གསུངས་དུས་ཙང་ནས་དཔེར་ན། ད་ལྟ་འདི་གདུལ་བྱ་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས། ད་མདོ་སྡེ་དེ་འདྲའི་ནང་ལ། དེ་ནས་ཆོས་ཀྱི་འཁོར་ལོ་ཟེར་ཡང་འདྲ་བོ་དང་། ཆོས་ཀྱི་ཕུང་པོ་84000་གསུང་ཡང་འདྲ་བོ་དང་། དེ་ནས་ད་ལྟ་འདི་དེ་བཞིན་དུ། དེ་ནས་གཟུགས་མེད་སྐྱེ་མཆེད་མུ་བཞི་ཟེར་ཡང་འདྲ་བོ། སྐྱེ་མཆེད་ཀྱི་མིང་ཅན་དེ་འདྲ་དང་། འོ་ད་དེ་འདྲ་བྱས་ནས་ཁམས་ཀྱི་མིང་ཅན་དང་སྐྱེ་མཆེད་ཀྱི་མིང་ཅན་དང་། དེ་ནས་ཚུལ་ཁྲིམས་ཀྱི་ཕུང་པོ་ཟེར་ཡང་འདྲ་བོ། ཕུང་པོ་མིང་ཅན་དེ་འདྲའི་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་དག་ཡོངས་སུ་རྫོགས་པ་དེ་རང་རང་སོ་སོ་གི་མཚན་ཉིད་དེ་ཚོ་ལ་ཡག་པོ་བརྟག་ཞིབ་བྱས་ཡོང་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་གསུམ་གྱི་ཁོངས་སུ་མ་འདུས་པ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་ཆོས་ཕུང་འདྲ་བོ་ཅིག་ཡིན་ན། དེ་ནས་གཟུགས་དང་འདུ་བྱེད་དག་ཏུ་འདུས་ཟེར་ནས་གསུངས་ཡོང་དུས་ཙང་ནས་ཁ་ཤས་ཀྱིས་དེ་ནས་དེ་དང་དེ་ད། ཆོས་ཀྱི་ཕུང་པོ་ཟེར་ཡང་དེ། སྒྲ་རང་མཚན་པ་འདྲ་བོ་ཅིག་ལ་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་ན་གཟུགས་ཀྱི་ཕུང་པོ་ཁོངས་སུ་འདུ་འགྲོ་གི་རེད། ཁ་ཤས་ཀྱིས་དེ་ནས་དེ་དང་དེ། འདུ་བྱེད་ཀྱི་ཕུང་པོ་ཡིན་ཟེར་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་ཀྱི་ཕུང་པོ་ཟེར་ནས་ཕུང་པོ་མིང་ཅན་དེ་ཚོ་ཡང་ཚུར་ཕུང་པོ་ལྔ་ཡི་ཁོངས་སུ་འདུས་པ་ཡིན་ན་གཟུགས་ཕུང་དང་དེ་ནས་འདུ་བྱེད་ཀྱི་ཕུང་པོ་གཉིས་ཀྱི་ནང་ལ་མ་འདུས་པ་དེ་འདྲ་མེད་གསུངས་ཡོང་གི་ཡོད་པ། འོ་ད་དེ་ནང་བཞིན་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི། གཟུགས་མེད་སྐྱེ་མཆེད་མུ་བཞི་ཟེར་ནས་གསུངས་ཡོང་དུས་ཙང་ནས་སྐྱེ་མཆེད་མུ་བཞི་ཟེར་ཡང་འདི་ཏིང་ངེ་འཛིན་འཁོར་དང་བཅས་པ་ལ་གོ་སོང་བ་ཡིན་ན་ནི་དེ་ནས་དེ་དང་དེ་ད། ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་དང་དེ་ནས་ཏིང་ངེ་འཛིན་གྱི་སས་བསྡུས་ཀྱི་བསམ་གཏན་གྱི་སྡོམ་པ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ཡོད་འགྲོ་བ་ཡིན་དུས་ཙང་ནས་ཕུང་པོ་ལྔ་ཆར་ཁོངས་སུ་དེ་འདྲ་བསྡུ་རྒྱུ་ཡོད་བསྡད་པ་ལྟ་བུ་དང་དེ་འདྲ་དེ་འདྲ་བྱས་ནས་དང་དེ་ནས་ཡང་གཟུགས་མེད་ཁམས་ལ་གཟུགས་མེད་པའི་དབང་དུ་བཏང་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ད་མིང་གཞི་གི་ཕུང་པོ་ནང་ལ་དེ་ནས་འདུ་འགྲོ་བ་འདྲ་བོ། འོ་ད་དེ་འདྲ་བྱས་ནས་རང་རང་སོ་སོ་གི་མཚན་ཉིད་ལེགས་པར་བྱས་ནས་ཕར་བསྡུ་དགོས་རེད་གསུངས་པ། ད་དེ་ཚོ་ལ་མཐའ་དག་གིས་བསྡུས་པ་ཟེར་ཡ་ད་དེ་ཟེར་གྱི་ཡོད་རེད། ཧ་ཡ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པའི་ཆོས་ཇི་སྙེད་པ་དེ་དག་མ་ལུས་པར་བསྡུས་པ་ནི་མཐའ་དག་གིས་བསྡུས་པར་རིག་པར་བྱའོ། དེ་ནས་དེ་ནང་བཞིན་དུ། དེ་ནས། གཅིག་གིས་གཅིག་བསྡུས་པ་ཟེར་དེ་རེད། ད་གཅིག་གིས་གཅིག་བསྡུས་པ་གང་ཞེ་ན། གཟུགས་ཀྱི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཟེར་ཡ་དེ། ད་འདི་གཅིག་གིས་གཅིག་བསྡུ་བ་ཟེར་ཡ་འདི་ལ་ནང་ཚན་གྱི་དེ་རྣམ་གྲངས་ཏོག་ཙམ་མང་པོ་འདྲ་བོ་ཞིག་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས། དེ་ནས་གཟུགས་ཕུང་འདྲ་བོ་ཅིག་ཡིན་ན་ཁམས་ག་ཚད་ཀྱིས་བསྡུ། སྐྱེ་མཆེད་ག་ཚད་ཀྱིས་བསྡུ་ཟེར་ཡོང་དུས་འོ་ད་ཕུང་པོ་བཤད་པའི་སྐབས་སུ་ཕུང་པོ་གཅིག་རེད་བ། ཡིན་ན་ཡང་ཕུང་པོ་གཅིག་ཡིན་པ་དེ་འདྲས་དེ། ཁམས་བཤད་ཡོང་དུས་ཙང་ནས་གཟུགས་ཀྱི་ཕུང་པོ་དེ་ལ་ཁམས་10་ནང་ལ་དེ་ནས་བསྡུ་འགྲོ་གི་རེད། གཟུགས་ཕུང་ཁ་ཤས་གཟུགས་ཁམས་ནང་ལ་བསྡུ། ཁ་ཤས་དེ་ནས་སྒྲ་ཡི་ཁམས། ཁ་ཤས་དྲི་ཡི་ཁམས། ཁ་ཤས་རོ་ཡི་ཁམས། ཁ་ཤས་རེག་བྱའི་ཁམས། འོ་དེ་འདྲས་དང་། དེ་ནས་དེ་ནང་བཞིན་དུ། ད་ལྟ་འདི་ཁ་ཤས་མིག་གི་དབང་པོ། ཁ་ཤས་རྣ་བའི་དབང་པོ། ཁ་ཤས་སྣ། ཁ་ཤས་ལྕེ། ཁ་ཤས་ལུས། དེ་ནས་དེ་ཙམ་གྱིས་མ་ཚད། ད་ལྟ་འདི། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་སོགས་པ་ལྟ་བུ་དང་དེ་འདྲའི་འདྲ་བོ་ཅིག་ཡིན་ན་ནི་གཅིག་བྱས་ན་དེ་ནས་དེ་དང་དེ་ཆོས་ཀྱི་ཁམས་ལ་སོགས་པ་ནང་ལ་ཡང་འདུ་ཆོག་གི་ཡོད་རེད་བ། འོ་དེ་འདྲས་དང་ཁམས་10་དང་དེ་ནས་སྐྱེ་མཆེད་10། ད་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་ཅན་དུ་ཕྱོགས་གཅིག་དེ་ད་ལྟ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཚོ་རེད། དཔེར་ན་གཟུགས་ཀྱི་ཕུང་པོ་འདྲ་བོ་ནང་ཚན་ཡོད་པའི། དེ་ནས་ཁ་སང་མངོན་པ་ཀུན་བཏུས་ཀྱི་ལུང་འདྲ་བོ་བྱས་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ཡ་ཅིག་ཡོད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་འདྲ་ཅིག་ཡིན་ན་ཁམས་བཤད་པའི་སྐབས་སུ་ཆོས་ཁམས་ནང་ལ་འདུ་དགོས་རེད། སྐྱེ་མཆེད་བཤད་པའི་སྐབས་སུ་ཆོས་ཀྱི་སྐྱེ་མཆེད་ནང་ལ་འདུ་དགོས་རེད་བ། འོ་དེ་ཚོ་གསུངས་པ་རེད། ཁམས་དང་སྐྱེ་མཆེད་གཅིག་གི་ཕྱོགས་གཅིག་གི་ཅན་འདུས་སོ། ད་འདི་ཚོ་ཅི་དང་ཁོ་ལས་སླ་བོ་འདྲ་ཞིག་འདུག་བ། དེ་ནས་ཚོར་བའི་ཕུང་པོ་འདྲ་ཅིག་ཡིན་ན་ད་ཕུང་པོ་བཤད་ཡོང་དུས་ཙང་ནས་ཁོ་སྡེ་ཚན་གཅིག་རེད་དུ་ཡོད་རེད། དེ་འདྲ་བོ་དེ་ཁམས་དང་སྐྱེ་མཆེད་ཀྱི་ནང་ལ་ཡང་སྡེ་ཚན་གཅིག་རང་རེད་བས་ཟེར་ན་ད་དེ་འདི་འདྲ་རེད་གསུངས་པ་རེད། ཚོར་བའི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཞེ་ན། ཁམས་དང་སྐྱེ་མཆེད་གཅིག་གི་ཕྱོགས་གཅིག་གིས་བསྡུས་སོ། རེད། ཚོར་ཕུང་དེ་ཁམས་བཤད་པའི་སྐབས་སུ་ཆུ་ཁམས་ནང་ལ་བསྡུ་དགོས་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་སྐྱེ་མཆེད་བཤད་པའི་སྐབས་སུ་སྐྱེ་མཆེད་ནང་ལ་བསྡུ་དགོས་རེད། དེ་གསུམ་རྣམ་རིག་བྱེད་མིན་གཉིས། འདུས་མ་བྱས་རྣམ་གསུམ་ལ་ནི། ཕུང་པོ་སྐྱེ་མཆེད་ཁམས་ཞེས་བྱ། ཁམས་དང་སྐྱེ་མཆེད་དག་ཏུ་འདོད་གསུངས་པ་རེད་བ། ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་བཤད་དགོས་ཀྱི་ཡོད་བ། ཚོར་བའི་ཕུང་པོ་དེ། འོ་དེ་འདྲ་ཡིན་དུས་ཙང་ནས་ཚོར་ཕུང་དེ་ཆོས་ཀྱི་སྐྱེ་མཆེད་ནང་ལ། འོ་དེ་བཞིན་དུ་ཆོས་ཀྱི་ཁམས་ནང་དེ་གཉིས་ནང་འདུས། ཁམས་བཤད་པའི་སྐབས་ལ། དེ་ནས་ཚོར་བའི་ཕུང་པོ་ཇི་ལྟ་བ་དེ་བཞིན་དུ་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་རྣམ་པ་གཉིས་པོ་དེ་ཡང་དེ་ནི་ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་གཉིས་ལ་འདུས། ད་དེ་མ་ཡིན་པའི་གི་ཁམས་དང་སྐྱེ་མཆེད་གཞན་ལ་འདུ་བ་མེད་གསུངས་པ་རེད། དེ་ནས་རྣམ་པར་ཤེས་པའི་ཕུང་པོ་ད་ལྔ་པ་དེ་ཁམས་ཀྱི་དབང་དུ་བྱས་པ་ཡིན་ན་ག་ཚད་དང་སྐྱེ་མཆེད་དབང་དུ་བྱས་པ་ཡིན་ན་ག་ཚད་རེད་ཟེར་ཡོང་དུས་ཙང་ནས་ད་དེ་ལ། ཁམས་བདུན་དང་སྐྱེ་མཆེད་གཅིག་གིས་བསྡུས་སོ་གསུངས་འདུག་པ་རེད། ད་ལྟ་འདི་རྣམ་པར་ཤེས་པའི་ཁམས་དེ་ལ་མིག་གི་རྣམ་པར་ཤེས། ད་རྣམ་པར་ཤེས་པའི་ཕུང་པོ་ཟེར་ཡོང་དུས་ཙང་ནས་ཚུར་གཅིག་ཏུ་བསྡུས་སོང་བ་རེད་བ། དེ་ལ་ཕར་དབྱེ་འགྲོ་དུས་ཙང་ནས་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། རྣམ་ཤེས་ཚོགས་དྲུག་ཡོང་གི་ཡོད་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་རྣམ་ཤེས་ཚོགས་དྲུག་པོ་དེ་འདྲའི་དེ་ཁམས་བཤད་ཡོང་བའི་སྐབས་སུ་དེ་ནི་སེམས་ཀྱི་ཁམས་བདུན་ནང་ལ་དེ་ནས་འདུ་ཡོང་གི་ཡོད་རེད། དཔེར་ན་མིག་གི་རྣམ་པར་ཤེས་པའི་ཁམས་ལ་སོགས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་ཁམས་དང་། དེ་ནས་ཡིད་ཀྱི་དབང་པོའི་གི་ཁམས་ཟེར་ནས་ཁམས་བདུན་ནང་འདུ་ཡོང་རེད། དེ་ནས་སྐྱེ་མཆེད་བཤད་པའི་སྐབས་སུ་གཅིག་གི་ནང་ལ་འདུ་དགོས་རེད། ག་ཟེར་ན་ཡིད་ཀྱི་སྐྱེ་མཆེད་ཟེར་ཡ་དེ་ནང་ལ་འདུ་དགོས་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་རྣམ་པར་ཤེས་པའི་ཁམས་དེ་ཕུང་པོ་དེ་ཁམས་ནང་ལ་འདུ་དུས་བདུན། སྐྱེ་མཆེད་ནང་ལ་འདུ་དུས་གཅིག་ནང་ལ་འདུ་འགྲོ་གི་རེད་གསུངས་ཡ། དེ་ནས་དེ་བཞིན་དུ་མིག་གི་ཁམས། ད་ཁམས་བཤད་ཡོང་ད་ལྟ་དེ་ཕུང་པོ་རེད་བ། དེ་བར་དུ། ད་ཁམས་ཀྱི་སྐབས་སུ་མིག་གི་ཁམས་དེ་ཕུང་པོ་དུའི་ནང་ལ་འདུ་གི་རེད། སྐྱེ་མཆེད་ག་ཚད་ནང་འདུ་གི་རེད་ཟེར་དུས་ཙང་ནས་མིག་གི་ཁམས་དེ་ཕུང་པོ་བཤད་ཡོང་དུས་གཟུགས་ཀྱི་ཕུང་པོ་གི་ཕྱོགས་གཅིག་ནང་ལ་འདུ། ད་གཟུགས་ཕུང་དེ་ལ་རྣམ་པ་11་ཡོད་རེད་བ། དེའི་ནང་ནས་ཕྱོགས་གཅིག་མིག་གི་ཁམས་དེ་རེད་དུ་ཡོད་རེད། དེ་ནས་སྐྱེ་མཆེད་བཤད་ཡོང་བའི་སྐབས་སུ་ཡང་མིག་གི་སྐྱེ་མཆེད་ཟེར་ཡ་དེ་ནང་ལ་འདུ་འགྲོ་གི་རེད། གཟུགས་ཀྱི་ཕུང་པོ་ཕྱོགས་གཅིག་དང་སྐྱེ་མཆེད་ཀྱི་གཅིག་གིས་སོ། ད་མིག་གི་ཁམས་དེ་གཟུགས་ཕུང་གི་ཕྱོགས་གཅིག་དང་སྐྱེ་མཆེད་གཅིག་གི་ནང་ལ་འདུ་གི་ཡོད་པ་ནང་བཞིན་དུ། དེ་ནས་རྣ་བའི་ཁམས་དེ་ཡང་དེ་ནས་གཟུགས་ཕུང་གི་ཕྱོགས་གཅིག་དང་སྐྱེ་མཆེད་གཅིག་ནང་ལ་འདུ་འགྲོ་གི་རེད། སྣ་ཡི་ཁམས་ཡང་དེ་ནང་བཞིན་རེད། ལྕེ་ཡི་ཁམས་ཡང་དེ་ནང་བཞིན་རེད། ལུས་ཀྱི་ཁམས་ཀྱང་དེ་ནི་དེ་ནང་བཞིན་རེད། དེ་ཡིན་དུས་གཅིག་པ་རེད་གསུངས་པ་འདུ་ཚུལ། དེ་ནས་དེ་དང་དེ་དབང་པོ་གི་ཁམས་དྲུག་ཟེར་ཡ་དེ་རེད། ད་ཁམས་18་ཡོད་རེད་བ། དེ་ནི་དབང་པོའི་ཁམས་དྲུག་ཏུ་འདུ་ཚུལ་དེ་གཅིག་དེ་འདྲ་རེད། དེ་ནས་དེ་དང་དེའི་ཕྱི་ཡུལ་གྱི་ཁམས་དྲུག་པོ་འདུ་ཚུལ་གང་འདྲ་རེད་ཟེར་ན། གཟུགས་ཀྱི་ཕུང་པོའི་གི་ཁམས་དེ། གཟུགས་ཀྱི་ཁམས་དེ་ཕུང་པོ་དུ་ཡི་ནང་ལ་འདུ། སྐྱེ་མཆེད་ག་ཚད་ནང་འདུ་ཟེར་ན། ད་གཟུགས་ཀྱི་ཁམས་དེ། དེ་ནས་གཟུགས་ཀྱི་ཕུང་པོ་ནང་འདུ་ཡོང་དུས་ཙང་ནས་ཕུང་པོ་གི་ཕྱོགས་གཅིག་རེད་ད། གཟུགས་ཀྱི་ཕུང་པོ་ཕྱོགས་གཅིག་དང་། རེད་བ། གཟུགས་ཕུང་དེ་ལ་11་ཡོད་པའི་ནང་ཚན་གྱི་ཆ་ཤས་གཅིག་རེད་བ། དེ་ནས་སྐྱེ་མཆེད་བཤད་ཡོང་བའི་སྐབས་སུ་ཡང་གཟུགས་ཀྱི་སྐྱེ་མཆེད་ཟེར་ཡ་དེ་ནང་ལ་འདུ་ཡོང་གི་ཡོད་རེད། གཟུགས་ཀྱི་ཁམས་ཇི་ལྟ་བ་དེ་བཞིན་དུ་སྒྲ་ཡི་ཁམས་ཡང་གཟུགས་ཀྱི་ཕུང་པོ་ཕྱོགས་གཅིག་རེད། སྐྱེ་མཆེད་ཀྱི་དབང་དུ་བྱས་ཡོང་དུས་སྒྲ་ཡི་སྐྱེ་མཆེད་གཅིག་རེད། དེ་བཞིན་དུ་དྲི་ཡི་ཁམས་དང་རོ་ཡི་ཁམས་དང་རེག་བྱའི་ཁམས་ཀྱང་དེ་བཞིན་ནོ། ད་དེ་གི་ཕྱི་ཡུལ་གྱི་ཁམས་དྲུག་གི་འདུ་ཚུལ་བཤད་རེད། ད་དེ་ནས་འབྲས་བུ་རྣམ་པར་ཤེས་པའི་ཁམས་དྲུག་པོ་དེ་འདྲ་དེ་ཕུང་པོ་དང་སྐྱེ་མཆེད་ག་ཚད་ནང་འདུ་གི་རེད་གསུངས་ཡོང་དུས་ཙང་ནས། མིག་གི་རྣམ་པར་ཤེས་པའི་ཁམས་ཕུང་པོ་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན། དེ་ནས་མིག་གི་རྣམ་པར་ཤེས་པ་ཁོ་རང་རྣམ་པར་ཤེས་པའི་ཁམས་དེ་ག་རང་ད་རྣམ་ཤེས་ཕུང་པོ་ནང་ལ་འདུ་ཡོང་གི་ཡོད་རེད་བ། རྣམ་པར་ཤེས་པའི་ཕུང་པོ་དེ་ནང་ལ་དྲུག་ཡོད་རེད་བ། དེ་དྲུག་གི་ནང་ན་གཅིག་དེ་མིག་གི་རྣམ་པར་ཤེས་པ་རེད། དེ་ཡིན་དུས་ཙང་ནས་རྣམ་པར་ཤེས་པའི་ཕུང་པོ་ནང་ལ་འདུ། དེ་ནས་སྐྱེ་མཆེད་བཤད་ཡོང་དུས་ཙང་ནས་ཡིད་ཀྱི་སྐྱེ་མཆེད་ནང་ལ་འདུ་དགོས་རེད་གསུངས་པར། མིག་གི་རྣམ་པར་ཤེས་པ་དེ་རེག་དྲུག་པོ་འགགས་མ་ཐག་པ་ཡི། རྣམ་ཤེས་གང་ཡིན་དེ་ཡིད་དོ་གསུངས་རེད་བ། དེ་ཡིན་དུས་ཡིད་ཀྱི་སྐྱེ་མཆེད་ཀྱི་ཕྱོགས་གཅིག་གིས་བསྡུས། ད་དེ་ནས་མིག་གི་རྣམ་པར་ཤེས་པའི་ཁམས་ཇི་ལྟ་བ་དེ་བཞིན་དུ་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་དེ་ཚོ་ཡང་དེ་ནས་རྣམ་པར་ཤེས་པའི་ཕུང་པོ་དང་ཡིད་ཀྱི་སྐྱེ་མཆེད་ཀྱི་དེ་ནས་ཕྱོགས་གཅིག་ནང་འདུ་འགྲོ་གི་རེད། དེ་ཡིན་དུས་གཅིག་མཚུངས་རེད་ཞེས་པ་དེ་རེད། ཨ་ཡ། ད་ཆོས་ཁམས་རེད། ཆོས་ཀྱི་ཁམས་ཕུང་པོ་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན། འོ་ད་ཐམས་ཅད་འདིར་འདུ་བ་ཁ་གསལ། ཐམས་ཅད་སྒང་དེ་ན་གཟུགས་ཀྱི་ཁམས། ཕྱི་ཡུལ་གྱི་ཁམས་དྲུག་གི་ནང་ནས་གཟུགས། སྒྲ། དྲི། རོ། རེག་བྱ་དེ་མ་གཏོགས་གསུངས་མི་འདུག་བ། དེ་ཡིན་དུས་ད་ཡིད་ཀྱི་ད་ལྟ་འདི་ཆོས་ཀྱི་ཁམས་ཟེར་ཡ་དེ་མར་འོག་ལ་ཟུར་དུ་གསུངས་ཡོད། ད་ཁོ་བསྡུ་ཚུལ་ཏོག་ཙམ་མི་འདྲ་བ་ཡོད་ཙང་། ཆོས་ཀྱི་ཁམས་དེ་ཕུང་པོ་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན། ད་ཕུང་པོ་བཤད་ཡོང་དུས་ཙང་ནས་ཕུང་པོ་གསུམ་གྱིས་བསྡུ་གི་ཡོད་རེད། ཆོས་ཁམས་དེ་ལ་ད་ལྟ་འདི་ཚོར་བའི་ཕུང་པོ་ཡང་ཆོས་ཁམས་ནང་ལ་ཡོད་རེད། འདུ་ཤེས་ཀྱི་ཕུང་པོ་ཡང་ཆོས་ཁམས་ནང་ལ་ཡོད་རེད། འདུ་བྱེད་ཀྱི་ཕུང་པོ་ཡང་ཆོས་ཁམས་ནང་ལ་ཡོད་ཡོང་དུས་ཙང་ནས་ཆོས་ཀྱི་ཁམས་དེ་ཕུང་པོ་གསུམ་གྱིས་བསྡུས་པ་དེ་འདྲ་ཅིག་ཡིན། དེ་བཞིན་དུ་གཅིག་གི་ཕྱོགས་དང་གསུངས་འདུག་བ། གཅིག་གི་ཕྱོགས་དང་གསུངས་ཡོང་དུས་ཙང་ནས་ད་ལྟ་འདི་གཟུགས་ཀྱི་ཕུང་པོ་གི་ཕྱོགས་གཅིག་རེད། གཟུགས་ཕུང་གི་ཕྱོགས་གཅིག་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཚོ་ཆོས་ཁམས་ནང་ལ་ཡོད་རེད་བ། དེ་འདྲ་བོ་དེ་ཡང་ཕུང་པོ་ག་རེ་ནང་འདུ་གི་རེད་ཟེར། ཕུང་པོ་གཅིག་གི་ཕྱོགས་རེད། གཟུགས་ཀྱི་ཕུང་པོ་གི་ཕྱོགས་གཅིག་རེད་འདུག་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནི་གཅིག་གི་ཕྱོགས་དང་ད་ཕུང་པོ་གསུམ་དང་ཕྱེད་ཀ་འདྲ་བོ་གཅིག་རེད་འདུག་ཡོད་རེད་བ། ཆོས་ཁམས་དེ། དེ་ནས་སྐྱེ་མཆེད་ནང་ལ་ཡར་བསྡུ་ཡོང་བའི་ཚེ་ན་ནི་ཆོས་ཀྱི་ཁམས་དེ་ཆོས་ཀྱི་སྐྱེ་མཆེད་རང་གིས་བསྡུས་པ་རེད། ད་དེ་ལ་དམིགས་བསལ་གྱི་དབྱེ་བ་མེད་ཡོང་གི་ཡོད་རེད། གཅིག་གིས་བསྡུས་སོ། འོ་དེ་གི་ད་ཁམས་ཀྱི་སྐོར་དེ་བཤད་རེད། ད་དེ་ནས་སྐྱེ་མཆེད་ཀྱི་སྐོར་རེད། ད་མིག་གི་སྐྱེ་མཆེད་དེ་ཕུང་པོ་དུ་དང་ཡང་ཁམས་དུ་དག་གིས་བསྡུས་ཤེ་ན། མིག་གི་སྐྱེ་མཆེད་དེ་ཕུང་པོ་བཤད་པའི་སྐབས་སུ་གཟུགས་ཀྱི་སྐྱེ་མཆེད་ཀྱི་ཕྱོགས་གཅིག་གིས་བསྡུས་པ་རེད། ཁམས་བཤད་པའི་སྐབས་སུ་གཟུགས་ཀྱི་ཁམས་ཀྱིས་བསྡུས་པ། ད་ལྟ་འདི་མིག་གི་ཁམས་ཀྱིས་བསྡུས་པ་དེ་འདྲ་རེད། དེ་ཡིན་དུས་གཟུགས་ཀྱི་ཕུང་པོ་ཕྱོགས་གཅིག་དང་ཁམས་གཅིག་གིས་བསྡུས་སོ། དེ་ནས་མིག་གི་སྐྱེ་མཆེད་ཇི་ལྟ་བ་དེ་བཞིན་དུ་རྣ་བའི་སྐྱེ་མཆེད་དེ་ཡང་གཟུགས་ཀྱི་ཕུང་པོ་གི་ཕྱོགས་གཅིག་གིས་བསྡུས་པ་རེད། ཁམས་དེ་རྣ་བའི་ཁམས་ཀྱིས་བསྡུས་པ་རེད། དེ་བཞིན་དུ་དེ་ནས་སྣ་དང་ལྕེ་དང་ལུས་ཀྱི་སྐྱེ་མཆེད་རྣམས་གཅིག་པ་རེད། དེ་རྣམས་དང་། དེ་ནས་དེ་བཞིན་དུ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱའི་སྐྱེ་མཆེད་རྣམས་ཀྱང་དེ་བཞིན་ནོ། ད་ད་ལྟ་འདི། གཟུགས་ཀྱི་སྐྱེ་མཆེད་དང་སྒྲ་ཡི་སྐྱེ་མཆེད་དང་དྲི་ཡི་སྐྱེ་མཆེད་རོ་ཡི་སྐྱེ་མཆེད་རེག་བྱའི་སྐྱེ་མཆེད་དེ་ཚོ་ཡང་ད་ལྟ་འདི། དཔེར་ན། གཟུགས་ཕུང་ཕུང་པོ་བཤད་ཡོང་བའི་སྐབས་སུ་གཟུགས་ཕུང་གཅིག་པུ་གིས་བསྡུས་པ། ཁམས་ཡིན་དུས་ཙང་ནས་དེ་ནི་ཁམས་རང་རང་སོ་སོ་གིས་བསྡུ་ཡོང་གི་རེད། གཟུགས་གཟུགས་ཀྱི་ཁམས་ཀྱིས་བསྡུ་ཡོང་གི་ཡོད་རེད། སྒྲ་སྒྲ་ཡི་ཁམས་ཀྱིས་བསྡུ་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱས་ན་དེ་ནི་ཤེས་དགོས་རེད་གསུངས་རེད། ད་དེ་ནས་ཡིད་ཀྱི་སྐྱེ་མཆེད་དེ་ད་ལྟ་གོང་དུ་མ་སོང་བ་ཡིན་པ་རེད། ད་ལྟ་གོང་དུ་མིག་གི་སྐྱེ་མཆེད་ནས་དེ་ནས་རྣ་བ་སྣ་ལྕེ་ལུས་ཟེར་ན་གསུངས་སོང་། ད་ཡིད་ཀྱི་སྐྱེ་མཆེད་དེ་བཤད་མི་འདུག་བ། དེ་ཡིན་དུས་ད་ཡིད་ཀྱི་སྐྱེ་མཆེད་དེ་མར་ཟུར་དུ་སོང་ཡོང་རེད། ཡིད་ཀྱི་སྐྱེ་མཆེད་དེ་ཕུང་པོ་དུ་དང་ཁམས་དུ་དག་གིས་བསྡུས་ཤེ་ན། དེ་ནས་ཕུང་པོ་བཤད་ཡོང་བའི་སྐབས་སུ་ཕུང་པོ་གཅིག་གིས་བསྡུས་རེད། ཡིད་ཀྱི་སྐྱེ་མཆེད་དེ་ད་ལྟ་འདི་རྣམ་པར་ཤེས་པའི་ཕུང་པོས་བསྡུས་པ་ཡིན་པ་རེད། དེ་ནས་ཁམས་བཤད་ཡོང་དུས་ཙང་ད་བསྡུ་ཚུལ་མ་འདྲ་བ་རེད། ཁམས་བདུན་གྱིས་བསྡུ་དགོས་རེད། གང་ཡིན་ཟེར་ན། ད་ལྟ་འདི་སེམས་ཁམས་བདུན་ཡོད་པ། ཁམས་18་བཤད་ཡོང་དུས་ཙང་ནས་རྣམ་པར་ཤེས་པ་ཡིན་མཁན་གྱི་ཁམས་བདུན་ཡོད་རེད། མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་གྱི་ཁམས་དྲུག་དང་། དེ་ནས་ད་ལྟ་འདི་ཡིད་ཀྱི་དབང་པོའི་ཁམས་ཟེར་ཡ་དེ་ཡང་རྣམ་པར་ཤེས་པ་རེད་བ། འོ་དེ་ཡིན་དུས་དེ་བདུན་པོ་འདྲ་བྱས་ན་ཁམས་བདུན་རེད། ཁམས་བདུན་པོ་དེ་འདྲ་དེ། ཡིད་ཀྱི་སྐྱེ་མཆེད་བཤད་ཡོང་དུས་ཙང་ནས་ཡིད་ཀྱི་སྐྱེ་མཆེད་གཅིག་ནང་ལ་ཡར་བསྡུ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཡིད་ཀྱི་སྐྱེ་མཆེད་དེ་ལ་ཕར་ཁམས་ཀྱི་ཐོག་ནས་དབྱེ་སོང་བ་ཡིན་ན་དེ་ནི་ཁམས་བདུན་དེ་འདྲ་ཞིག་ཡོད་རེད་ཟེར་ཡ་དེ་སོང་རེད། ཁམས་བདུན་གྱིས་སོ། དེ་ནས་ཆོས་ཀྱི་སྐྱེ་མཆེད་རེད། ད་ཆོས་ཀྱི་སྐྱེ་མཆེད་དེ་ཕུང་པོ་དུ་དང་ཁམས་དུ་དག་གིས་བསྡུས་ཤེ་ན། རེད་བ། ཆོས་ཀྱི་སྐྱེ་མཆེད་དེ་དེ་ནི་ཕུང་པོ་གསུམ་དང་གཅིག་གི་ཕྱོགས་ཀྱིས་བསྡུས་པ་རེད། གང་ཡིན་ཟེར་ན་ད་ལྟ་འདི། ཚོར་བའི་ཕུང་པོ་དང་། འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་རྣམ་པ་གསུམ་པོ་འདྲ་བྱས་ན་ཆོས་ཀྱི་སྐྱེ་མཆེད་རེད་བ། དེ་ཡིན་དུས་ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་གྱི་འདུ་བྱེད་ཕུང་པོ་ཚོར་བ། འོ་དེ་བཞིན་དུ་དེ་ནི་འདུ་ཤེས་དེ་རྣམ་པ་གསུམ་དང་། དེ་ནས་ཆོས་ཀྱི་སྐྱེ་མཆེད་ཡིན་པ་ལ་ད་ལྟ་འདི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ན་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་དེ་འདྲ་ཡོད་བ། ད་དེ་ཚོ་འདྲ་ཅིག་ཡིན་ན་ནི་དེ་ནི་གཅིག་གི་ཕྱོགས་སུ་གཟུགས་ཀྱི་ཕུང་པོ་གིས་དེ་ནི་བསྡུས་པ་ཡིན་པ་རེད། ཕྱོགས་གཅིག་གིས་བསྡུས་པ། འོ་ད་དེ་འདྲ་ཅིག་དེ་ནས་ཁམས་གཅིག་གིས་བསྡུས་སོ་གསུངས་འདུག་བ། དེ་རེད། ད་ལྟ་འདི་ཆོས་ཀྱི་སྐྱེ་མཆེད་ཡིན་ན། དེ་ནས་ཡང་ཁམས་བཤད་ཡོང་བའི་སྐབས་སུ་མང་པོ་ནང་ལ་བསྡུ་ཡ་ཡོད་མ་རེད། ཁོ་ཆོས་ཁམས་རང་གི་ཁོངས་སུ་བསྡུ་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཁམས་གཅིག་གིས་བསྡུས་སོ་གསུངས། འོ་ད་དེ་ཡན་ཆད་དེ་གི། དེ་ནས་ད་ལྟ་འདི་ད། མཚན་ཉིད་ཀྱིས་བསྡུས་པ་ལ་སོགས་པ་དང་། ད་དེ་བཞིན་དུ་དེ་ནས་ད་ལྟ་འདི། འདིར་བའོ། ག་རེ་ཟེར། གཅིག་གིས་གཅིག་བསྡུས་པ་ཟེར་ཡ་ད་དེ་ཡིན་པ་རེད། འོ་དེ་ཅི། ད་དེ་ལས་གཞན་དག་ཐམས་ཅད་དེ། དེ་བཞིན་དུ་དེ་ལས་གཞན་པའི་གི་ཆོས་ཕུང་པོ་བསྟན་པ་དང་། ཁམས་དང་སྐྱེ་མཆེད་བསྟན་པ་གང་ཡིན་པ་དེ་དག་དང་། གང་དག་དེ་བཞིན་དུ་མ་བསྟན་པ་འདི་ལྟ་སྟེ། ད་དེ་ནས་ཆོས་དཔེར་ན་ཅིག་ཕུང་པོ་ནང་ལ་བསྟན་བཞག་པ། ཁམས་ཀྱི་ནང་ལ་དངོས་སུ་བསྟན་བཞག་པ། སྐྱེ་མཆེད་ནང་ལ་བསྟན་བཞག་པ་གང་ཡིན་པ་དེ་ཚོ་ད་རང་རང་སོ་སོའི་མཚན་ཉིད་ལེགས་པར་དཔྱད་ནས་ག་རེ་ཁོངས་སུ་བསྡུ་དགོས་བལྟ་དགོས་རེད། དེ་བཞིན་དུ་དེ་ནས་འདི་ན་མ་གསུངས་པ། འདི་ལྟ་སྟེ། རྫས་ཡོད་དང་། བཏགས་པའི་ཡོད་པ་དང་། ཀུན་རྫོབ་ཏུ་ཡོད་པ་དང་། དོན་དམ་པར་ཡོད་པ་དང་། ཤེས་པར་བྱ་བ་དང་། རྣམ་པར་ཤེས་པར་བྱ་བ་དང་། མངོན་པར་ཤེས་པ། ད་ཁ་སང་འདིའི་དབྱེ་བ་60་བཤད་པའི་སྐབས་སུ་འདི་ཚོ་གསུངས་སོང་། རྣམ་པར་ཤེས་པར་བྱ་བ་དང་། མངོན་པར་ཤེས་པར་བྱ་བ་དང་། གཟུགས་ཅན་དང་གཟུགས་ཅན་མ་ཡིན་པ་དང་། བསྟན་དུ་ཡོད་པ་དང་བསྟན་དུ་མེད་པ་ལ་སོགས་པ་དེ་དག་ཀྱང་། དེ་ནི་ཕུང་པོ་ནང་ལ་དང་། ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པར་ཇི་ལྟར་མཐུན་མཐུན་དུ་རིག་པར་བྱ་སྟེ། དེ་ཡིན་དུས་མངོན་པ་མཛོད་ཀྱི་ནང་ལ་རང་གི་མཚན་ཉིད་ལེགས་དཔྱད་ནས་ཇི་ལྟར་མཐུན་ཞིང་བསྡུས་པར་བྱ་གསུངས་རེད་བ། སོ་སོ་སོ་སོའི་མཚན་ཉིད་ཡག་པོ་བརྟག་ཞིབ་བྱས་ནས་གཟུགས་ཀྱི་ཕུང་པོ་གི་མཚན་ཉིད་ཚང་ལྡན་ཡིན་ན་གཟུགས་ཕུང་ནང་ལ་བསྡུས། དེ་ནས་ཚོར་བའི་ཕུང་པོ་མཚན་ཉིད་ཚང་ལྡན་ཡིན་ན་ཚོར་བའི་ནང་ལ་བསྡུ་དགོས་རེད། ད་དེ་སོ་སོའི་མཚན་ཉིད་དག་ཡག་རེད་གསུངས་པ་རེད། འོ་ད་དེ་ནང་བཞིན་བྱས་ནས་དེ་ནས་བསྡུ་དགོས་རེད་ཞེས་པ་དེ་བསྟན་རེད། ཇི་ལྟར་མཐུན་མཐུན་དུ་རིག་པར་བྱ་སྟེ། དེ་ནི་སྔར་བསྟན་པ་ཉིད་དོ། ད་ད་ལྟ་གོང་དུ་འདི་རྫས་ཡོད་བཏགས་ཡོད་ཟེར་ཡང་འདི་ཚོ་དེ་ཁ་སང་གི་དེ་ནས་རབ་དབྱེ་60་ཐམ་པ་བཤད་པའི་སྐབས་སུ་འོ་ད་བསྟན་བཞག་པ་དེ་འདྲ་ཅིག་ཡིན་པ་གསུངས་པ་རེད། འོ་དེ་ནི་སྔར་བསྟན་པ་ཉིད་དོ། འོ་དེ་ན་བཞག་ན།